གཞུང་འཆད་པར་བྱེད་པ་ལ་ཐོག་མར་དགེ་བ་ལས་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན། ཡོད་པ་ལས་བར་དུ་དགེ་བ་གཞུང་སྟེ། བར་དུ་དགེ་བ་གཞུང་དེ་ལ་ཡང་གཞི་དང་ལམ་དང་འབྲས་བུ་བཤད་པ་ལས་གཞི་བཤད་པ་གོང་དུ་སོང་ནས་ལམ་བཤད་པ་དེ་ཡིན། ལམ་དེ་ལ་ཡང་ཤེས་བྱ་ཉི་མ་ལྟ་བུ་ཆོས་བཞི་དང་། བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི། སྣོད་ཀྱི་སྐྱོན་སེལ། བསླབ་བྱ་རྩི་འགྱུར་ལྟ་བུ་ཆོས་བཞི། བསྟན་པའི་བཅུད་དྲུག་ཉམས་ལེན་གྱི་སྙིང་པོ་ཆོས་ལྔས་བསྟན་པའི་སྙིང་པོ་བསྡུས་པ་ལས། དང་། ཤེས་བྱ་ཉི་མ་ལྟ་བུ་ཆོས་བཞི་དང་། བསམ་བྱ་བདུད་རྩི་ལྟ་བུ་ཆོས་བཞི་དང་། དེ་དག་དེ་ཉིད་གོང་དུ་སོང་ཟིན་ནས་གསུངས་པ་ཚད་རེད། དེ་ནས་གསུམ་པ། བསླབ་བྱ་རྩི་འགྱུར་ལྟ་བུ་ཆོས་བཞི་བསྟན་པའི་བཅུད་སྒྲུབ་པ་དེ་ཡིན། དེ་ལ་ཡང་ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ངེས་འབྱུང་གི་སེམས་དང་ལྡན་པའི་སྒོ་ནས་སོ་སོར་ཐར་པའི་སྡོམ་པ་བཞེས་པ་དང་། ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་གསུམ་དང་། དབང་རྣམ་པར་ཐོབ་པ་ལས་དམ་ཚིག་གི་བཤད་པ་གསུམ་བཞི་ལས། ད་དང་པོ་གཉིས་དེ་གོང་དུ་སོང་ཟིན་ནས། ད་གསུམ་པ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་དེ་ཡིན་པ་རེད། བྱང་ཆུབ་སེམས་དེ་ལ་གསུམ་སྟེ། དེ་འཆད་པར་བྱེད་པ་ལ་མཚམས་སྦྱོར་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དངོས་བསྟན་པ། དེ་ཡི་ལམ་ཇི་ལྟར་བགྲོད་པའི་ཚུལ་བསྟན་པ། གསུངས་པ་ནང་ནས་ད་མཚམས་སྦྱར་ཁ་སང་མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས་སུ་སོང་། ང་ཚོ་འདི་ཆོས་བྱེད་ཀྱི་དེ་ད་ཁོང་ཚོ་མཁྱེན་གསལ་ལྟར་བྱས་ནས། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་བསྒྲལ་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཟེར་ག་རེ་ཟེར་ན། སྡུག་བསྔལ་མཐའ་དག་དང་བྲལ། བདེ་བ་བླ་ན་མེད་པ་དང་ཐོབ་པའི་གི་གནས་དེ་ཡིན་པ་རེད། འོ་དེ་ཐོབ་པར་བྱེད་དགོས་པའི་ཆེད་དུ་ལ། ད་ང་ཚོ་འཇིག་རྟེན་ནང་ལ་ཁ་སང་ང་ཚོ་སྐད་བྱུང་བ་ནང་བཞིན་རེད། འཇིག་རྟེན་གྱི་མི་ཚོ་ག་ཚོད་དཀའ་ལས་རྒྱག་གི་འདུག་ཞིང་ལས་བྱེད་མཁན་ཚོ་ཞིང་ལས། འབྲོག་པའི་ལས་ཀ། ཚོང་རྒྱག་མཁན། དེ་ནས་སྲིད་དོན་གྱི་ལས་ཀ། འོ་ད་ཟ་ཁང་ཟིན་མཁན་ཚོ་ཟ་ཁང་གི་ལས་ཀ། ད་དེ་ག་ཚང་མ་ཅིག་བདེ་བ་ཐོབ་པའི་ཆེད་དུ་དང་སྡུག་བསྔལ་བྲལ་བའི་ཐབས་ད་ཚང་མ་གཅིག་པ་རེད། འོ་ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཆོས་བྱེད་མཁན་ཟེར་ན་རེད། སུ་ཡིན་ན་ཆོས་ཁས་ལེན་མཁན་དང་ཚང་མ་ཅིག་ཆོས་ལུགས་རིག་པ་ཐམས་ཅད་དོན་དུ་གཉེར་བྱ་དེ་སྡུག་བསྔལ་དང་བྲལ་བ་དང་བདེ་བ་ཐོབ་པའི་ཆེད་དུ་ད་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཟེར་མཁན་དེ་སངས་རྒྱས་ཀྱི་ད་འཁོར་འདས་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་དེ་ཆ་ཚང་ཅིག་མཁྱེན་ནས། དེ་གདུལ་བྱ་ཚོ་ལ་གསུངས་ནས། དང་པོ་བདེན་པ་བཞིའི་རྣམ་གཞག་དེ་གསུངས་ནས། སྡུག་བསྔལ་ཤེས་པར་བྱ། མི་འདོད་པའི་སྡུག་བསྔལ་དེ་ཤེས་པར་བྱ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་བར་བྱ། ཐོབ་བྱ་བདེ་བ་འགོག་པ་དེ་མངོན་དུ་བྱ། དེ་མངོན་དུ་བྱ་བའི་ཆེད་དུ་ལ་དེ་ནི་ལམ་རྒྱུད་ལ་བརྟེན་པར་བྱ། གསུངས་ནས་ད་བདེན་བཞི་ཤེས། བདེན་པ་བཞི་གི་ད་ཆོས་ཀྱི་འགྲོ་སྟངས་དེ་དུ་གསུངས་ཚར་བ་དང་། ད་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་ཆེན་པོ་ཆགས་བསྡད་པ་རེད། བདེན་བཞིའི་ནང་ལ་ཆོས་ཐམས་ཅད་ད་ཆ་ཚང་ཅིག་འདུས་བསྡད་པ་རེད། ཁོ་རྒྱས་བསྡུས་ཤིག་རེད། འགྲེལ་བཤད་རྒྱག་སྟངས་ཅིག་རེད། འོ་དེ་འདྲ་ཞིག་འདུག་ད་དེ་ཡིན་དུས་གང་ད་ང་ཚོ་ཐོབ་བྱ་དེ་ག་ཟེར་ན། གནས་སྐབས་ཅིག་ལྷ་མི་གི་དེ་འདྲའི་ཐོབ་ཡ་དེ་མ་རེད། འོ་དེ་ནི་ཅིག་ཐར་པ་འཁོར་བ་ལས་ཐར་ཏེ་ཉན་རང་གི་འབྲས་བུ་ཐོབ་ཡ་དེ་མ་རེད། ང་ཚོ་ཐོབ་བྱ་དེ་ག་རེ་ཟེར་ན། མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས། འོ་ད་དེ་གསུངས་པ་རེད། རྫོགས་པ་སངས་རྒྱས་ཐོབ་དགོས་ཀྱི་རེད་ཟེར་རྒྱུ་མཚན་དེ་ད་མཁྱེན་གྱི་འདུག་བ། ག་འདྲའི་གནད་འགག་ཆེན་པོ་འདུག་གཞུང་དེ་དཔེ་མ་སྲིད་རྩ་ཆེན་པོ་ཆགས་བསྡད་པ་རེད། ད་འདི་འདྲའི་ཉམས་ལེན་བྱེད་པར་བྱེད་པ་ལ་ད་འདི་དབུ་མ་འཇུག་པ་ནས་ཡོད་པ། གང་ཚེ་རང་དབང་འབྱོར་ཅིང་མཐུ་ནུས་པ། གལ་ཏེ་དེ་དག་འཛིན་པར་མ་བྱས་ན། གཡང་སར་ལྷུང་བའི་གཞན་དབང་འབྱོར་གྱུར་པ། དེ་ལ་ཕྱི་ནས་གང་གིས་སློང་བར་འགྱུར། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། དེ་ནས་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། དེ་ནས་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲ་མཇལ། སངས་རྒྱས་ཀྱི་བསྟན་པ་དེ་ཡང་མདོ་སྔགས་ཟུང་དུ་འབྲེལ་བའི་གི་ཆོས། འདི་གི་རྩ་ཆེན་པོ་ཞིག་དང་མཇལ། ད་ ད་ང་ཚོ་ཆོས་ཅིག་བྱས་ན་བྱེད་ཐུབ་ཀྱི་ཡོད་པ། བྱེད་ཐུབ་ཡ་གོ་སྐབས་ཆ་ཚང་བ་ཡོད་དེ་ངས། དེ་འདྲ་ཡིན་དུས་ག་ལ་གང་ཚེ་རང་དབང་འབྱུང་ཞིང་མཐུན་གནས་པ་ཟེར་བ། ད་ང་ཚོ་ཆོས་བྱེད་ལ་རང་དབང་ཡོད་རེད། མཐུན་པའི་གི་གནས་ལ་གནས་བསྡད་ཡོད་རེད། འོ་དེའི་སྐབས་སུ་ད་གོ་སྐབས་ཅིག་མ་ཟིན་ན། དེ་ནི་མ་བྱུང་བ་རེད་གསུང་བ་རེད། གང་ཚེ་རང་དབང་འབྱུང་ཞིང་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མ་བྱས་ན། ད་འདི་འདྲའི་སྐབས་ལ་ང་ཚོས་ཅིག་བཏང་སོང་ཡག་པོ་ཅིག་མ་བྱས་ན། དཔེར་ན་ཁྱོད་མ་འགྲིག་པ་རེད། དཔེར་ན་མི་ཚོང་རྒྱག་མཁན་ཚོང་པ་དེ་ཚོ་ག་འདྲ་འདུག་ཚོང་རྒྱག་མཁན་ཚོང་པ་དེ་ཚོ་དཔེ་གོ་སྐབས་འཚོལ་ནས་ཡར་མར་ག་ས་ག་ལ་སོང་ནས། འོ་ད་དེ་རིང་ཚོང་རྒྱག་ཡ་ད་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་ད་དེ་རིང་ཅིག་བཟོ་ཐུབ། དེ་ཚོ་དངུལ་ཅིག་བཟོ་ཐུབ་ན་ཐུབ་པ་རེད། དེ་མེད་ན་ད་ཁག་པོ་རེད་ཟེར། དེ་ནས་གོ་སྐབས་དེ་བཟུང་ནས། ཁོང་ཚོས་ཁྱོད་ཀྱི་ཁ་ལག་ཟ་ཡག་གི་དུས་ཚོད་ཡོད་མ་རེད། གཉིད་ཁུག་ཡག་གི་དུས་ཚོད་ཡོད་མ་རེད། དེ་འདྲའི་བྱས་ནས་ཁོང་ཚོ་གོ་སྐབས་དེ་བཟུང་གི་འདུག་ག་འོ་དེ་ནང་བཞིན་ད་ལྟ་ང་ཚོ་གོ་སྐབས་དེ་ཡག་པོ་ཡོད་རེད། དེ་མ་བཟུང་ན། འོ། གང་ཚེ་རང་དབང་ཅན་མཐུན་གནས་པ། གལ་ཏེ་འཛིན་པར་མ་བྱས་ན། གཡང་སར་ལྷུང་བ་གཞན་དབང་ལྷུང་གྱུར་པ། དེ་ནི་དེའི་ཚེ་ལ་ད་ག་རེ་བྱེད་དགོས་རེད། ད་མར་གཡང་ས་ངན་སོང་གསུམ་མར་ལྷུང་ནས། དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་ནང་ལ་མར་ད་སྐྱེས་སོང་ན། བདེ་བ་ནི་འདོད་ཀྱི་ཡོད་རེད། སྡུག་བསྔལ་ནི་མི་འདོད་པ་རེད། རེད་དེ། ད་བདེ་བ་སྒྲུབ་ཡག་གོ་སྐབས་དེ་འདུག་གས། སྡུག་བསྔལ་དང་བྲལ་ཡག་གི་གོ་སྐབས་དེ་འདུག་གས། གལ་ཏེ་དེ་ཚོ་འཛིན་པར་མ་བྱས་ན། དེ་ནི་དེ་ལ་ཕྱི་ནས་གང་གིས་སློང་བར་འགྱུར། ད་དེ་དབུ་མ་འཇུག་པ་རང་འགྲེལ་ནས་ཡོད་ས་དཔེ་དེ་ག་འདྲ་བཞག་ཟེར་ན། དཔེར་ན་དམག་རྒྱག་མཁན་ཡོད་ན། ད་དགྲ་དང་འཐབ་དགོས་དགོས་པ་རེད། དགྲ་དང་འཐབ་དགོས་དུས་ག་སྔ་སང་སང་གྲ་སྒྲིག་བྱེད་དགོས་པ་རེད་ད། ཅིག་གོ་ཁྲབ་གོན་རྒྱུ། དེ་ནས་དམག་ཆས། དེ་གའི་ཆ་ཚང་ཅིག་གྲ་སྒྲིག་བྱས། ད་དེ་དུས་རང་དབང་ཡོད་རེད། ད་དེ་དུས་གྲ་སྒྲིག་བྱེད་ཡ་ཚང་མ་རང་དབང་ཡོད་དུས་གང་ལ་ད་བྱེད་དགོས་རེད། ད་དེ་མ་བྱས་པ་བྱས་ནས། ཕ་རོལ་པོའི་དགྲ་བོ་གི་ཚུར་བཟུང་། དེ་ནས་ཐག་པ་གིས་བསྡམས། བཙོན་ཁང་ནང་བཙུགས་བཞག་ན། ད་ངས་དམག་ལས་རྒྱལ། ཕ་རོལ་དགྲ་བོ་བསད་དགོས་བསམ་ན་ཟེར་ཁྱོན་ཡོད་མ་རེད། གོ་སྐབས་ཁྱོན་ཡོད་མ་རེད། འོ་དེ་ནང་བཞིན་ད་ལྟ་ང་ཚོ་ཉོན་མོངས་པ་དང་དམག་རྒྱག་དགོས་པ་རེད། ད་ང་ཚོ་དམག་རྒྱག་ས་དེ་ཉོན་མོངས་པ་རེད། ཉོན་མོངས་པ་དང་དམག་རྒྱག་ཡག་གི་ད་གོ་སྐབས་དེ་ག་དུས་ཡོད་ཟེར་ན། འདི་འདྲའི་གི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་འདི་ལ་ད་ཅིག་ཐོས་བསམ་སྒོམ་གསུམ་བྱས་ནས། ཉམས་ལེན་ཡག་པོ་ཅིག་བྱས་ནས་ཉོན་མོངས་པ་དང་དམག་བརྒྱབ་ནས་ཅིག་མེད་པ་བཟོ་མ་ཐུབ་ན། འོ་ད་དེ་ནས་དུད་འགྲོ་སྐྱེ་གནས་སུ་སླེབས་སོང་ན་ད་དམག་རྒྱག་ཡོད་མ་རེད། ད་ཕམ་རྐྱང་རེད་ད་རང་། འོ་དེ་འདྲ་བྱས་ན་ད་ང་ཚོ་འདུག་སེ། མཚམས་སྦྱོར་གྱི་ད་ལྟ་དེ་དཔེ་ཁ་ཚང་འདུག་ཡག་པོ་གསུངས་འདུག་ཨ། འོ་དེ་དུས་གང་ལ་ད་མཚམས་སྦྱོར་དེ་དེ་རེད། ད་མཚམས་སྦྱོར་དེ་ཁ་ཚང་གོང་དུ་གསུངས་ཟེར་རེད་ད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དངོས་བསྟན་པ་དེ་ནས་བྱང་ཆུབ་མཐོ་རིས་དང་དེ་ད་སྡོམ་པ་རྟེན་ཅན་དུ་ངེས་པའི་རྒྱུ་མཚན་གསུངས། ད་དང་པོ་མཐོ་རིས་དང་ཉན་རང་དེ་གསུངས། གཉིས་པ་སྡོམ་པ་རྟེན་ཅན་དེ་ཡང་གསུངས། ད་གཉིས་པོ་མཚམས་སྦྱར་བ་གསུངས་ཏེ། ད་བསླབ་པ་བྱང་ཆུབ་སེམས་དཔའི་བསླབ་པ་དངོས་བསྟན་པ་དེ་རེད། ཁ་སང་དེ་ཁ་སང་ལམ་རིམ་པ་ཞིག་ཏུ་འགྲོ་དགོས་རེད་ཟེར་དུ་ཕྱིན་སོང་བ། ཁོ་དང་པོ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བར་བྱེད་པ་ལ་དེ་ནི་བློ་ལྡོག་རྣམ་བཞི་གིས་དེ་ནི་རྒྱུད་སྨིན་པར་བྱས། དེའི་སྒང་ལ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སོ་སོར་ཐར་པའི་སྡོམ་པ་དེ་ག་དེ་བསྲུང་། དེ་ནི་སེམས་དེ་ཕར་འདུལ་བར་བྱས་ནས། སྤང་བྱ་སྡིག་པ་དེ་ག་དེ་ངོས་བཟུང་ནས་དེ་ནི་དེ་ག་སྤང་བའི་དང་སྤང་རྒྱུ་སྤང་བའི་ཐབས་ལ་བརྩོན་ནས། དེ་འདྲའི་སྤང་བའི་ཐབས་ལ་བརྩོན་ནས་དེ་དེའི་སྟེང་ནས་དེ་ནི་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་དགོས་རེད། སོ་སོར་ཐར་པ་རེ་འདོད་ནས། རྟག་ཏུ་སྡོམ་བཞིར་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད། སྐལ་བ་ཡོད་ཀྱི་གཞན་དུ་མིན། འོ་ད་དེ་གསུངས་ནས་དེ་འདི་དེ་རེད། ད་གསུམ་པོ་བྱས། གཉིས་པ་མཚམས་སྦྱར་དུ་གསུངས་བསླབ་པ། འོ་ད་དེ། ད་གཉིས་པ་དེ་མཚམས་སྦྱར་གསུངས། ད་བསླབ་པ་དངོས་བསྟན་པ་ལ་གཉིས། དེ་བཞིན་གཤེགས་པའི་རིགས་ངོས་བཟུང་བ། སེམས་གསུམ་རྒྱས་པར་བཤད་པ་ན་དེ་བཞིན་གཤེགས་པའི་རིགས་ངོས་བཟུང་བ། དེ་བཞིན་གཤེགས་པའི་རིགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་གནས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཡ་གི་ངོས་བཟུང་གསུངས། ད་གཉིས་པ་སེམས་གསུམ་རྒྱས་པར་བཤད་པ་དེ་རེད། གཉིས་པ་སེམས་གསུམ་རྒྱས་པར་བཤད་པ་འདི་ལ་དེ་ནི་བྱམས་པ་རྒྱས་པར་བཤད་པ། སྙིང་རྗེ་རྒྱས་པར་བཤད་པ། བྱང་ཆུབ་སེམས་རྒྱས་པར་བཤད་པའི་ནང་ནས་བྱམས་པ་དང་སྙིང་རྗེ་དེ་གོང་དུ་སོང་ཟིན་ནས། ད་གསུམ་པ་བྱང་ཆུབ་སེམས་འདི་རེད། གསུམ་པ་བྱང་ཆུབ་ཀྱི་སེམས་རྒྱས་པར་བཤད་པ་ལ་དྲུག་སྟེ། བྱང་ཆུབ་སེམས་བསྐྱེད་པའི་གི་རྒྱུ། ངོ་བོ། དབྱེ་བ། ཆོ་ག། ཕན་ཡོན། བསླབ་བྱའོ། དེ་ནི་ད་དང་པོ་བསྐྱེད་པའི་རྒྱུ། རྒྱུ་བཞི། ཁ་སང་ད་ཞིབ་ཅིང་ཕྲ་བ་ཕྱིན་སོང་། ཡིན་དུས་ཀ་གཉིས་པོ་དེ་བྱང་ཆུབ་སེམས་ད་སྐྱེ་བའི་རྒྱུ་དེ་སོང་། ད་གཉིས་པ་བྱང་ཆུབ་སེམས་ཀྱི་ངོ་བོ་དེར་བཤད། ད་བྱང་ཆུབ་སེམས་ཟེར་མཁན་ད་ངོས་བཟུང་བ། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཟེར་མཁན་དེ་ད་དེའི་གི་དོན་དག་དེ་གསུང་གི་ཡོད་རེད། དེ་ནི་མ། སེམས་དེ་ཇི་ལྟར་སྐྱེ་ཅེ་ན། བྱང་ཆུབ་སེམས་དེ་ད་ངོ་བོ་དེ་བཤད་པ་འདི་དེ། སེམས་དེ་ཇི་ལྟར་སྐྱེ་ཅེ་ན། དེ་ནི་སྙིང་རྗེ་ཀུན་བསླངས་གཞན་དོན་རྫོགས་སངས་རྒྱས། ཐོབ་འདོད་བསམ་འཕེལ་འདུག་པ། ད་ག་ཚོད་སྙིང་རྗེ་གི་རྒྱུ་བྱམས་པ་སྐྱེ་ལུགས་སྐྱེ་སྟངས་གསུངས། བྱམས་པ་སྐྱེས་ནས་སྙིང་རྗེ་སྐྱེ་ལུགས་སྐྱེ་སྟངས་དེ་གསུངས། ད་སྙིང་རྗེ་ཀུན་ནས་བསླངས་ནས་སོ། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་གིས་མནར་བསྡད་པ། ད་དེ་གི་དེ་ལ་མཐོང་། དེའི་གནས་ཚུལ་དེ་མཐོང་ནས། དེ་ནི་སྙིང་རྗེ་ཆེན་པོའི་སྒོ་ནས་ཀུན་ནས་བསླངས་ཏེ། དེ་ནི་སངས་རྒྱས་གོ་འཕང་ཟེར་མཁན་ཐོབ་དགོས་འདུག་བསམ་པ། དེ་ནི་སྙིང་རྗེ་ཀུན་བསླངས་གཞན་དོན། སེམས་ཅན་ཐམས་ཅད་ཀྱི་དོན་ལ་དེ་ནི་རྫོགས་པའི་སངས་རྒྱས། དེ་སོང་བ་རེད། སྙིང་རྗེ་སེམས་ཅན་ལ་དམིགས་པ། ཤེས་རབ་རྫོགས་བྱང་ལ་དམིགས་པ་སོང་དེ་རེད། འོ་དེ། རྫོགས་སངས་རྒྱས། ཐོབ་འདོད་བསམ་པས། ད་སངས་རྒྱས་གོ་འཕང་ཐོབ་པར་འདོད་པ་བསམ་པ་དེ་གོང་ནས་གོང་དུ་འཕེལ་བ་སྨོན་པ་སེམས་བསྐྱེད་དེ་རེད་དེ། སྨོན་པ་སེམས་བསྐྱེད་པ། སངས་རྒྱས་གོ་འཕང་ཐོབ་པར་འདོད་པའི་སེམས་དེ་སྨོན་པ་སེམས་བསྐྱེད་ཟེར། འོ། ཞེས་པའི་སྨོན་པ་ནི། ད་སྨོན་པ་ཟེར་མཁན་དེ་ག་འདྲ་ཟེར་དུས་འདི་ངོས་བཟུང་བ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཐོབ་པར་འདོད་པའི་བསམ་པ་དེ། སྨོན་པའི་སེམས་དེ་ག་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ། རྫོགས་པའི་སངས་རྒྱས་ཐོབ་པར་འདོད་པ། སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བསམ་པ་འདི། དེ་ནི་སྨོན་པའི་སེམས་ཟེར་གྱི་རེད་གསུངས་པ། སྨོན་པའི་སེམས། སངས་རྒྱས་ཐོབ་པ་ལ་སྨོན་པ། འོ་ཅེ། སངས་རྒྱས་པ་རེད། སངས་རྒྱས་ཕལ་པོ་ཆེའི་མདོ་ལས། སེམས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་སུ་ཤོག་འདུག་པ། ད་སྨོན་པ་སེམས་བསྐྱེད་དེ་ག་རེ་ཟེར་ན། སེམས་དེ་ནི། སྨོན་པའི་སེམས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་སུ་ཤོག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་གསུང་བ་རེད། ཤོག་ཅེས་བྱ་བར་བསྐྱེད་པ་སྟེ། བསྐྱེད་ཟེར་བའོ། ས་ཀ་བཏགས་སྐ་ཡ་བཏགས་རྒྱ་ན་བའོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱེ་ད་བསྐྱེད་ཟེར་དེ་ག་ལ་རྒྱ་བསྐྱེད་པ་གསུང་བ་དང་། ང་ཚོ་སེམས་རྒྱ་ཆེན་པོ་བཏང་བ། སེམས་ཅན་ཐམས་ཅད་ཀྱི་དོན་ད་དོན་ལ་འཇུག་པ། འོ་སེམས་རྒྱ་བསྐྱེད་པ། དེ་ནི་ད་དེ་ལྟ་བུའི་སེམས་དེ་ནི། སྨོན་པ་སེམས་དེ་ནི་དེ་ནི་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་ཉེ་བ། ད་སངས་རྒྱས་གོ་འཕང་ཐོབ་པ་ལ་ཉེ་བ། འོ་སངས་རྒྱས་དང་ཐག་ཉེ་བ་ཡིན། ཉེ་བ་ཡིན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་བཞིན་ཉིད་དང་མཉམ་པ། ཆོས་ཀྱི་དབྱིངས་ཆོས་ཉིད་དེ་བཞིན་ཉིད་དང་མཉམ་པ། མཉམ་པ་ཡིན། འོ་དེ་སྨོན་པ་སེམས་བསྐྱེད་བྱས། ད་འཇུག་པ་དེ་འཇུག་པ་བསྐྱེད་པ་དེ། དུས་གསུམ་གྱི་སངས་རྒྱས་རྣམས་ཀྱི་ཆོས་དང་མཉམ་པ་ཡིན། ད་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་དེའི་ལམ་ལ་འཇུག་པ། དེ་འཇུག་པ་དེ་དུས་གསུམ་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ད་དེ་ལ་འབད་རྩོལ་བྱས་ནས་རང་གི་རྒྱུད་ལ་ཐོབ་པར་བྱེད་པ་དེ་རེད། ངེས་དོན་ཆོས་རྣམས་དང་མཉམ་པ་ཡིན། ཆོས་ཀྱི་ཡུལ་ཐམས་ཅད་དང་མཉམ་པ་ཡིན། འོ་ཅེ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ད་ཐོབ་པར་བྱེད་པ་ལ་མཉམ་པ་ཡིན། དེ་འཇུག་པ་བྱས། དོན་དམ་བསྐྱེད་པ། ད་དོན་དམ་པའི་སེམས་བསྐྱེད་པ་ཟེར་དུས་ག་ཟེར་ན་གཅིག་ཏུ་ངེས་པའི་ཟེར། ད་མཐའ་གཅིག་ཏུ་ངེས་པ། ད་དེ་ལས་འགྲོ་ས་གཞན་མེད་པ། མེད་པའི་དེ་ནི་ལུས་གཅིག་ཏུ་གྱུར་པ། ད་ཆོས་ཀྱི་དབྱིངས། སྟོང་པ་ཉིད་ཀྱི་དབྱིངས་གཅིག་ཏུ་གྱུར་པ། ད་དེ་ལ་དབྱེ་བ་མེད་པ། འོ་གཅིག་ཏུ་གྱུར་པས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་འདུག་པ། ཆོས་ཀྱི་གནས་ལུགས་རྟོགས་པའི་གི་ཡེ་ཤེས། ཡེ་ཤེས་དང་འགྲོགས་པ། འགྲོགས་པ་ཡང་ཐོབ་སྟེ་ཟེར། ད་དུང་ཚང་མ་ལུང་རེད་ད། ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་སེམས་བསྐྱེད་པ་དེ་ལ་མཆོག་ཏུ་གྱུར་པར་མཛད་དོ། འོ་ད་དེ་འདྲའི་གི་སེམས་བསྐྱེད་པ། གཙོ་བོ་སྨོན་པ་སེམས་བསྐྱེད་པ་དང་པོ་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། སྨོན་པ་མ་བསྐྱེད་ན་ འཇུག་པ་སྐྱེ་ཡ་མ་རེད། འཇུག་པ་མེད་ན་དོན་དམ་ཡོད་མ་རེད། སྨོན་པ་དེ་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། འོ། དེ་ནས་འཇུག་པ་དོན་དམ་ཚང་མ་ད་སངས་རྒྱས་ཀྱི་ད་མཆོག་ཏུ་གྱུར་སའི་ཆེད་དུ་གྱུར་སའི་ད་གནད་འགག་དེ་རེད། བྱང་ཆུབ་སེམས་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་གསུངས་པ་རེད། ཞེས་པ་དང་རྒྱལ་པོ་སེང་གེས་ཞུས་པའི་མདོ་ལས་སེམས་ཅན་ཐམས་ཅད་ཐར་བྱའི་ཕྱིར། ད་སེམས་ཅན་ཐམས་ཅད་བྱས། སྡུག་བསྔལ་རྒྱ་མཚོ་ཆེན་པོ། སྡུག་བསྔལ་དེ་དག་གི་འབྱུང་ཡག་གི་རྒྱུ། ལས་དང་ཉོན་མོངས་པ། དེ་དག་ཐམས་ཅད་ལ་ཐར་བར་བྱ་བའི་ཕྱིར། ལ་ཐར་བྱའི་ཕྱིར། བྱང་ཆུབ་དོན་དུ་སེམས་བཏུད་པས་སོ། དེ་ནི་སངས་རྒྱས་ཀྱི་བྱང་ཆུབ་ཀྱི་དོན་དུ་སེམས་བཏུད་པ། སེམས་དེའི་ཕྱོགས་སུ་འགྲོ་བ། འོ་དེའི་ཕྱོགས་སུ་འཇུག་པ། བཏུད་པས། དེ་ནི་ཆོས་རྣམས་སྡུད་པའི་མཆོག་འོ་ད་དེ་ཅིག་འཁོར་འདས་ཐམས་ཅད་ཀྱི་ཆོས་ཐམས་ཅད་སྙིང་པོ་སྡུད་པའི་མཆོག་ད་འདི་ཡིན། འདི་ལས་མཆོག་ཏུ་གྱུར་པ་ཅིག་ཡོད་མ་རེད་གསུངས། སྡུད་པའི་མཆོག་སྡུད་པ་མཆོག་དེ་ནི་དགའ་བ་ཐོབ་པར་བྱ། འོ་ད་འདི་ལྟ་བུའི་གི་སེམས་འདི་གིས་དེ་ནི་གནས་སྐབས་དང་མཐར་ཐུག་གི་དགའ་བ་ཐམས་ཅད་ད་འདི་ནས་ཡོང་གི་རེད་གསུངས་པ་རེད། ད་དེ་འོ་ད་ལྟ་དེ་འདི་འདུག་ག་སྤྱོད་འཇུག་ནང་འགོ་དེ་ཡོད་པ། བསྐལ་པ་དུ་མར་ཀུན་མཛད་པ་ཡང་། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་སྒྲིབ་པ་སྦྱངས་འོང་དུས་སྒང་ལ། ད་བྱང་ཆུབ་སེམས་འདི་ལས་མཆོག་ཏུ་གྱུར་པ་ཅིག་ད་ཁྱོད་ཀྱིས་མ་ཟེར། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རང་དོན་སྒྲུབ་ཡག་ཡང་འདི། གཞན་དོན་སྒྲུབ་ཡག་ཡང་འདི། ཐབས་ཐམས་ཅད་ད་གཅིག་ཏུ་འདུས་པའི་གི་བདག་ཉིད་ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་སོ། ད་དེ་ཡིན་པ་རེད། ཞེས་པ་དང་མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ད་ག་རེ་ཟེར་གི་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་གཞན་གྱི་དོན་གྱི་ཆེད་དུ། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པ། འོ་དེ། གཞན་དོན་ཕྱིར་ཟེར་དེ་ཅིག་སྙིང་རྗེས་སེམས་ཅན་ལ་དམིགས་པ་བྱས། ཡང་དག་རྫོགས་པའི་བྱང་ཆུབ། བྱང་ཆུབ་ཡང་དག་རྫོགས་པའི་བྱང་ཆུབ་ཟེར་དེ་ཡེ་ཤེས། སངས་རྒྱས་ཀྱི་ཡེ་ཤེས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས། འོ་ད་འདོད་པ་དེ་རེད། ད་འདོད་ཟེར་དེ་སེམས་བྱུང་རེད། ང་ཚོ་གཙོ་སེམས་དང་སེམས་བྱུང་གཉིས་ཡོད་རེད་བ། ད་ལྟ་མངོན་པ་མཛོད་ནང་གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། འདོད། ད་དེ་ལ་མཁས་པ་ཚོ་དཔེ་རྩོད་པ་རྒྱག་གི་རེད་ད། དེ་ག་རེ་རེད། བྱང་ཆུབ་སེམས་དེ་སེམས་བྱུང་རེད་པས། གཙོ་སེམས་རེད་པས། ད་དེ་ང་ཚོ་དགོངས་གཅིག་ནང་ཚིག་ཅིག་ཡོད་རེད་བ། དཔེ་ཡག་པོ་ཡོད་རེད་ད། སེམས་བྱུང་ལས་ཀྱང་སེམས་ནི་འབྱུང་བར་འདོད་ཟེར་འདོད་པ། མཁས་པ་མང་པོ་ཅིག་གིས་གཙོ་སེམས་ལས་སེམས་བྱུང་དེ་ཡོང་དགོས་རེད་བཤད་ཀྱི་རེད། སེམས་བྱུང་ལས་གཙོ་སེམས་དེ་ཡོང་ཟེར་ཁྱོན་ཟེར་གྱི་མ་རེད། ད་འདི་ལ་དང་པོ་འདོད། སངས་རྒྱས་གོ་འཕང་ཐོབ་པར་འདོད་པ་དེ་སེམས་བྱུང་རེད། ད་སེམས་བྱུང་དེ་ད་གཙོ་སེམས་ཆགས་ཀྱི་ཡོད་རེད། སེམས་བྱུང་ལས་ཀྱང་སེམས་ནི་འབྱུང་བར་འདོད་ཟེར་བ། འོ་དེ་དེ་རེད། དཔེ་གནད་འགག་ཆེན་པོ་རེད་དེ། འོ། རྫོགས་པའི་བྱང་ཆུབ་འདོད། ད་དེ་དང་དེའི་མདོ་བཞིན་དུ་བསྡུས་དང་རྒྱས་པའི་སྒོ་ནས་བསྟན། ད་དེ་འདྲའི་གི་བྱང་ཆུབ་སེམས་དཔའི་དེ་ནི་དཔེ་སངས་རྒྱས་ཀྱི་མདོ་ནང་ལ་ད་རྒྱས་བསྡུས་མང་པོ་ཅིག་སྒོ་ནས་ཡོད་རེད། དུ་ཚང་མ་དེ་ཕར་ཞིབ་ཞིབ་ཕྲ་བ་ཅན་མ་གཞུང་དེ་ལ་མ་གསུང་གི་རེད་གསུང་ཡོད་པའི་སྒོ་ནས་བསྟན་ཞེས་གསུངས་པའོ་བྱས། ད་དེ་སྤྱིར་བཏང་སྨོན་པ་སེམས་བསྐྱེད་ད་འདི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་སྨོན་པ་སེམས་བསྐྱེད། འོ་བྱས། ད་འཇུག་པ་སེམས་བསྐྱེད་རེད་ཤག་འཇུག་པ་སེམས་གང་ཞེ་ན་ཟེར་ད་འདུག་ཨ། འཇུག་སེམས་དགེ་བའི་རྒྱུན། ད་དེ་རེད། ད་གཞི་འདི་རེད་ད། གཙོ་སེམས་དེ་སེམས་འཕེལ། ཡང་སྙིང་རྗེ་ཀུན་བསླངས་གཞན་དོན་རྫོགས་སངས་རྒྱས། དེ་ནི་དགེ་བའི་སེམས་འཕེལ། དེ་ནི་འཇུག་སེམས་དེ་ད་དེ་རེད། དགེ་བའི་རྒྱུན་དེ། དགེ་བ་རྒྱུན་མ་ཆད། ད་ལུས་ངག་ཡིད་གསུམ་གྱི་དགེ་བ་རྒྱུན་མ་ཆད་བྱེད་པ་དེ་འཇུག་པ་རེད་གསུང་བ་རེད། དགེ་བའི་རྒྱུན་ཟེར་ཏེ། འཇུག་སེམས་དགེ་བའི་རྒྱུན་ཞེས་པའི་སྨོན་པའི་སེམས་དེ་ད་བྱང་ཆུབ་མཆོག་ཏུ་སྨོན་པ་གི་སེམས་དེ་སྐྱེས་ནས། ད་སེམས་དེ་སྐྱེས་ནས་དེ་དོན་དག་ཏུ་འགྲུབ་དགོས་ཀྱི་རེད། དཔེར་ན་ང་ཚོ་གྲོད་ཁོག་ལྟོགས་སོང་ན། ཁ་ལག་ཟ་འདོད་ཅིག་སྐྱེ་གི་རེད། རེད་བ། དང་པོ་ སྐོར་གཏོགས་པ་དེ་ཁོ་སྡུག་བསྔལ་རེད། སྒྲོ་སྐུར་གཏོགས་པའི་སྡུག་བསྔལ་དེ་ལས་ཐར་བའི་ཆེད་དུ་ལ། ཁ་ལག་ཅིག་བསམ་བློ་འཁོར་དགོས་རེད། ད་ག་རེ་དྲག་གི་རེད་བསམ་བྱས། ཟ་ཁང་ནང་འགྲོ་དགོས་ཡོད་ན་རེད། རང་གི་ཤག་ནང་བཟོ་དགོས་ཡོད་ན་རེད། དེ་འདྲ་ཞིག་ད་བསམ་བློ་བཏང་དགོས་རེད། དེ་ཡིན་ཙང་ཁ་ལག་ཅིག་དགོས་ཀྱི་འདུག་བསམ་པ་དེ། སྨོན་པ་སེམས་བསྐྱེད་རེད། སྡུག་བསྔལ་དེ་ལས་ཐར་བའི་ཆེད་དུ་ལ་ཟ་མ་ཅིག་དགོས་ཀྱི་འདུག་བསམ་པ། ཟ་མ་དགོས་པ་བྱས། ད་ཟ་མ་དེ་ཟ་བའི་གི་ཆེད་དུ་ལ། ད་ཐབས་ཤེས་བྱེད་དགོས་རེད། བཟོ་དགོས་ཀྱི་ཡོད་ན་རེད། ཟ་ཁང་ནང་འགྲོ་དགོས་ཀྱི་ཡོད་ན་རེད། ད་དེ་ལ་འགྲོ་གི་ཡོད་རེད། འོ་དེ་ལ་འཇུག་པ། ཡིན་ཙང་དང་པོ་སེམས་སྨོན་པ་སེམས་བསྐྱེད། དེ་ནས་དེའི་དོན་དག་དེ་སྒྲུབ་པའི་ཆེད་དུ་ལ་དེ་ལམ་ལ་འཇུག་པ། འོ་དེ་རེད། ཡིན་ཙང་སྨོན་པའི་སེམས་འདི་སྡོམ་པ་གསུམ་གྱི་ལམ་དུ་ཞུགས་པ་འདུག་ཨ། ད་ལྟ་སྡོམ་པ་གསུམ་དེ་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཚུལ་ཁྲིམས་དེ་གསུམ་དེ་རེད། སྡོམ་པ་གསུམ་གྱི་ལམ་དུ་ཞུགས་པས་དེ་ནི་ཕ་གི་རེད། གོང་ནས་གོང་དུ་ད་ལྟ་ཁ་ལག་ཟ་འདོད་ཡོད་པའི་སྨོན་པ་སེམས་བསྐྱེད་པ་དེ་ད་ཁ་ལག་ཟ་ཡག་གི་ཆེད་དུ་ལ་ཤུགས་ཆེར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 ་འགྲོ་གི་རེད་ད། འོ་དེ། ཡོན་ཏན་འཕེལ་ཞིང་དགེ་བ་རྒྱུན་ཆགས་སུ་འབྱུང་བ་སྟེ། དེ་ནི་དགེ་བ། ཁོ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་ད་ལམ་ལ་ཞུགས་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་ཞིབ་ཕྲ་ཡོང་གི་རེད། ང་ཚོའི་ལུས་ངག་ཡིད་གསུམ་ལ་ཡོད་པའི་དེ་ནི་མི་དགེ་བའི་ཕྱོགས་ཐམས་ཅད་སྡོམ་ནས་ཕར་སྤང་། དེ་ནི་དགེ་བའི་ཆོས་ལ་འཇུག་ནས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་ལ་ཉམས་ལེན་བྱས་ནས་དགེ་བའི་ཆོས་ཚུར་བསྡུས་པ་དང་། དེ་འདྲ་ལ་བརྟེན་ནས་དེ་ནི་སེམས་ཅན་གྱི་དོན་བྱས་ནས་འོ་འདུག་བྱས་ནས་དེ་ནི་ཚོགས་བསགས་སྒྲིབ་སྦྱང་བྱས་ནས་མཐར་ཐུག་སངས་རྒྱས་ལ་དེ་ནི་ཐག་ཉེ་རུ་ཉེ་རུ་ཉེ་རུ་ཉེ་འགྲོ་གི་རེད། འོ་ད་དེ་དགེ་བའི་རྒྱུན་ཆགས་སུ་འབྱུང་བ་ཟེར་ད་ཟེར་བས་དགེ་བ་རྒྱུན་ཆགས་སུ་འབྱུང་བ་སྟེ། དཀོན་མཆོག་བརྩེགས་པ་ལག་བཟང་གིས་ཞུས་པའི་མདོ་ལས། ལག་བཟང་བྱང་ཆུབ་སེམས་དཔའ་འདི་ལྟར་གསུངས། ཡང་དག་པར་སློབ་སྟེ་ཟེར་བ། བྱང་ཆུབ་སེམས་ཡང་དག་པར་སློབ་སྟེ་རབ་འབྱོར་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་འདི་ནི་དེ་ནི་མཐའ་ཡས་མུ་མེད། ཕྱོགས་བཅུའི་འཇིག་རྟེན་དེ་ད་མཐའ་ཡས་མུ་མེད་པ་རེད། འཇིག་རྟེན་གྱི་ཁམས་རེ་རེ་ཡང་དེ་ནི་སེམས་ཅན་མཐའ་ཡས་སོ། དེ་ལྟར་སེམས་ཅན་གྱི་ཚོགས་མཐའ་ཡས་པ་དེ་དག་ལ་ད་ཕན་པའི་གི་གོ་ཆ་བགོས་ནས། ད་དཔེ་རླབས་ཆེན་རེད་བ། རླབས་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་དགོན་པ་གཅིག་གི་ནང་ལ་བསྡད་ནས། དགོན་པ་དེ་གི་ད་ཅིག་དགེ་བསྐོས་ལྟ་བུ་ཅིག་གི་སེམས་ཤུགས་བྱས་ནས། དགོན་པ་དེ་གི་གྲྭ་ཚང་དེ་ཅིག་ཧྲ་ཐག་ཐག་བཟོ་ན་ཐམས་ཅད་ག་འདྲ་ཡག་པོ་བརྩི་གི་འདུག་དེ་དཔེ་མ་སྲིད་ཡག་པོ་ཡོད་རེད་ད། ཁོ་སེམས་ཤུགས་ཡོད་རེད་ད། ཁོ་ལས་ཀ་རླབས་ཆེན་པོ་བྱེད་ཀྱི་རེད་ད། ང་ཚོ་ཐམས་ཅད་ཀྱིས་བསྟོད་ར་བྱེད་ཀྱི་འདུག་བ། ད་དེ་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་རུང་ད། རིགས་དྲུག་གི་སེམས་ཅན་ཐམས་ཅད་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ཤར་ནས། ད་སེམས་ཅན་དེ་དག་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་དང་བྲལ་བའི་དོན་ལ་ད་བརྩོན་གྱི་ཡོད་རེད། རླབས་ཆེན་པོ་རེད་བ་དེ། ད་ང་ཚོ་ཐེག་པ་ཆེན་པོའི་ཆོས་དེ་རླབས་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། འོ། དེ་དག་ལ་ཕན་པའི་གོ་ཆ་བགོས་ནས་སོ། གོ་ཆ་བགོས་ནས་སེམས་ཅན་ཐམས་ཅད་ལ་ཕན་པར་དམིགས་པ་དང་། བདེ་བར་དམིགས་པའི་དགེ་བའི་རྩ་བ་ད་མཐའ་ཡས་པར་གྱུར། ད་དགེ་རྩ་མཐའ་ཡས་པ་ཅིག་བྱུང་བ་དེ་ད་བཤད་མི་དགོས་པ་རེད། འོ། མཐའ་ཡས་པར་གྱུར་ཏེ་དགེ་བའི་རྩ་བ་དེ་ནི། དེ་ནི་དེ་འདྲའི་གི་ད་འཇུག་པའི་གི་སེམས་དེ་སྐྱེ་ཤེས་པའི་གི་སེམས་རྒྱ་ཆེན་པོ་ད་ཞེ་པོ་ཅིག་ཡོད་རེད། དེའི་སེམས་དེ་གི་དེ་ནི་དགེ་བའི་རྩ་བ་དེ་ནི་དེ་ནི་ཅིག་སྐབས་རེ་སྐབས་རེ་སེམས་ཅིག་བག་ཡངས་སུ་སོང་ན་ཡང་དགེ་བ་དེ་མུ་མཐུད་ནས་ད་འཕེལ་གི་རེད་གསུང་བ་རེད། བག་མེད་པར་གྱུར་ཏམ། སེམས་གཞན་དུ་གྱུར་ཏམ། གཉིད་ལོག་པར་གྱུར་ཀྱང་། ཉིན་མཚན་དུ་སེམས་ཀྱི་སྐད་ཅིག་གཅིག་ལ་འཕེལ་བར། སྐད་ཅིག་སྐད་ཅིག་ལ་དེ་དགེ་བ་དེ་འཕེལ་འགྲོ་གི་རེད་གསུངས། འཕེལ་བ་དང་རྒྱས་པ་དང་ཡོངས་སུ་རྟོགས་པར་འགྱུར་རོ། སེམས་ཀྱི་སྐད་ཅིག་གཅིག་ལ་དེ་ནི་ཡང་སེམས་ཀྱི་སྐད་ཅིག་གཅིག་ལ་ཡང་དེ་ནི་དགེ་བའི་རྩ་བ་མཐའ་ཡས་ཤིང་མཐའ་ཡས་པ་ཡས་པ་དག་སྐྱེ་བ་དང་། བྱང་ཆུབ་ཀྱི་དེ་ནི་ཚོགས་ཀྱི་ཕུང་པོ་མཐའ་ཡས་ཤིང་མཐའ་ཡས་ཤིང་མཐའ་ཡས་པ་དག་སྐྱེ་བས་ན། བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་འདིས་རྫོགས་པའི་བྱང་ཆུབ་རྙེད་པར་དཀའ་བ་མ་ཡིན་ནོ་གསུངས་པ། ད་སེམས་དེ་གཞི་ལ་བཞག་ནས་ད་འདུག་སེ་གནས་བསྡད་ཀྱི་རེད། དེ་འདྲའི་སྐབས་ལ་དེ་ནི་ཉོན་མོངས་པ་ཆེན་པོ་འགོས་སོང་ན་ད་ཁོ་སེམས་དེ་ལ་ སེམས་དེ་ཉམས་འགྲོ་ཡ་ཉེན་ཁ་ཡོད་ད་དེ་འདྲའི་མ་ཡིན་པ། སེམས་དེ་ཡོད་པའི་སྒང་ལ་ཅིག་བག་ཡངས་འདྲ་པོ་ཅིག་སེམས་པ་ལྷོད་ལྷོད་འདྲ་པོ་ཆགས་སོང་ན་ཡང་ད་སེམས་དེ་རྩ་བ་དེ་ཡོད་པ་ཡིན་དུས་དེ་ནི་རྒྱུན་དུ་དགེ་བ་དེ་འཕེལ་འགྲོ་གི་རེད་གསུང་བ་རེད། ད་དེ་ལ་ཁུ་བོ་རིན་པོ་ཆེས་དེ་གསུང་བ་རེད། དཔེ་དེ་ག་རེ་བཞག་ཟེར་ན། ང་ཚོ་དངུལ་ཡོད་རེད་བ། དངུལ་དེ་དངུལ་ཁང་ནང་བཞག་ན། སྒོར་མོ་ཅིག་བརྒྱ་ཕྲག་སྟོང་ཕྲག་ག་ཚོད་ནས་ཅིག་དངུལ་ཁང་ནང་བཞག་བཞག་ན། ད་སྐྱེད་ཀ་དེ་འཕེལ་བསྡད་ཀྱི་རེད་གསུང་བ་རེད། ཁོ་ཉིན་མཚན་མེད་པ། འོ་དེ་ནང་བཞིན་རེད། དེ་དཔེ་དེ་ཡག་པོ་འདུག་བ། འོ་ཞེས་པ་དང་ད་དེའི་དོན་བསྡུས་པ་ཡང་སྤྱོད་འཇུག་ལས། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། དེ་ནས་བཟུང་སྟེ་ཟེར་ན་འཇུག་པ་བྱང་ཆུབ། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འཇུག་པའི་གི་སྡོམ་པ་དེ་བླང་བ་དུས་དེ་ནས་བཟུང་སྟེ་དེ་ནས་རང་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཀྱི་ཤུགས་རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་དང་མཉམ་པར་ཅིག་ཡོང་གི་རེད། འོ། ཞེས་གསུངས་པའོ། གསུངས་འདུག་ཞེས་གསུངས་པའོ། དེ་དང་། ད་སེམས་དེ་ཇི་ལྟར་བསྐྱེད་དུ་གསུངས་སམ། གསུམ་པ། དབྱེ་བ་ལ་གསུམ་སྟེ། ཡོན་ཏན་གྱི་སྒོ་ནས་དབྱེ་བ་དང་། ལམ་གྱི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ་བསྟན་པའོ། དང་པོ་ཡོན་ཏན་གྱི་སྒོ་ནས་དབྱེ་བ་དེ་ལྟ། གསུམ་པ་དབྱེ་བ་དེ་གསུངས་དང་། ང་ཚོ་ཐར་རྒྱན་ན་དེ་ཡོད་རེད། རྟེན་དང་ངོ་བོ་དབྱེ་བ་དང་། དམིགས་པ་རྒྱུ་དང་བླང་ཡུལ་དང་། ཆོ་ག་ཕན་ཡོན་ཉེས་དམིགས་དང་། ཆོས་སྤྱོད་སྤྱོད་ཐབས་བསླབ་བྱ་སྟེ། བཅུ་དང་གཉིས་པོ་འདི་དག་གིས། བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས། བྱང་ཆུབ་སེམས་དེ་ས་བཅད་རྣམ་པ་12ཐོག་ནས་མར་གསུངས་འདུག་བ། འོ་ད་འདི་ད་དབྱེ་བ་དེ་གསུངས་འདུག་ནམ་མཁའ་མཉམ་པ་ཞེས་གསུངས་པ། ད་གསུམ་པ་དབྱེ་བ་དེ་རེད། ད་དེ་དག་གི་དབྱེ་བ་གང་ཞེ་ན། ད་བྱང་ཆུབ་སེམས་དེ་དག་དེ་དག་སྨོན་པ་དང་འཇུག་པ་གི་སྤྱི་དང་དེ་དག་དག་ག་དག་དག་དེ་ཉིས་ཚིག་ལ་འཇུག་གི་རེད། མང་ཚིག་ལ་འཇུག་གི་རེད་གསུང་བ་རེད། ད་འདི་ལ་སྨོན་པ་དང་འཇུག་པ་གཉིས་དེ་དག་གི་དབྱེ་བ་གང་ཞེ་ན། ས་སོགས་ཡོན་ཏན་ཟེར་དེར་ད། འཇུག་སེམས་དགེ་བའི་རྒྱུན། ས་སོགས་ཡོན་ཏན་ལམ་དང་ཟེར་བ་དེ་རེད། ས་སོགས་ཡོན་ཏན་ཞེས་པའི་ཡོན་ཏན་གྱི་སྒོ་ནས་དབྱེ་ན། དཔེ་22ཀྱི་དོན་དང་ལྡན་པ་བསྟན། ད་ཁ་ཤས་ཀྱིས་འདི་ཡོན་ཏན་ཟེར་ཏེ་དཔེ་གྲོགས་ཀྱི་ས་མཚམས་ཟེར་ཏེ་བཞག་གི་རེད་ཡ། ད་འདི་ཡོན་ཏན་གྱི་སྒོ་ནས་དབྱེ་ན་ཟེར་བ། ཡོན་ཏན་གྱི་སྒོ་ནས་དབྱེ་ན་དེ་ནི་དཔེ་22ཀྱི་དོན་དང་ལྡན་པ་དེ་དཔེ་22སྒོ་ནས་མར་བཤད་ཀྱི་ཡོད་རེད་གསུངས། དེའི་དོན་དང་ལྡན་པ་སྟེ། མངོན་རྟོགས་རྒྱན་ལས། དེ་ཡང་ས་གསེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚུངས། རྡོ་རྗེ་རི་སྨན་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་བློ། རྒྱལ་པོ་མཛོད་དང་ལམ་པོ་ཆེ། བཞོན་པ་ཀུན་མེད་ཆུ་འདོད་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱི། རྣམ་པ་22སོ། དེ་དཔེའི་སྒོ་ནས་ད་22གསུངས་བཞག་རེད། དཔེ་དང་གྲོགས་དེ་ད་ཐར་རྒྱན་ནང་ཡག་པོ་སྦྱར་བཞག་དེ་ཐར་རྒྱན་དེ་ཡག་པོ་གཟིགས་དང་། དཔེ་དང་གྲོགས་གཉིས་ཚུར་སྦྱར་ནས། འོ། 22སོ། ཞེས་གསུངས་པས་ད་བྱང་ཆུབ་ཀྱི་སེམས་ནི་དཀར་པོའི་ཆོས་ཐམས་ཅད་ཀྱི་གཞི་ཡིན་པས་ས། ས་མ་ས་མ་རེད། ས་ས་རྐྱང་རེད་ཤག་ཡིན་པས་ས། དེ། ད་དེ་ཡང་ས་ཟེར་ཡོད་པ་དེ་རེད། དེ་ཡང་ས་གསེར་ཟླ་བ་མེ་དེ་རེད། དེ་ཡང་ས་གསེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་སོགས་ས་བྱས། ད་བྱང་ཆུབ་ཀྱི་སེམས་དེ་ནི་དཀར་པོའི་ཆོས་ཐམས་ཅད་ཀྱི་གཞི་ཡིན་པས་ས། ས་གཞི་ལྟ་བུ་དེ་རེད་གསུངས། གྲོགས་འདུན་པ་བཞག་ཡོད་རེད་ཐར་རྒྱན་ནང་ལ། གྲོགས་འདུན་པ་དེ་དེ་ནི་དཔེ་ས་གཞི་ལྟ་བུ་རེད། བྱང་ཆུབ་ཀྱི་བར་དུ་མི་འགྱུར་བ་ད་འགྲོ་གི་རེད་གསུངས། བྱང་ཆུབ་ཀྱི་སེམས་ནི་དཀར་པོའི་ཆོས་ཐམས་ཅད་ཀྱི་གཞི་ཡིན་པས་ས་ཟེར། དེ་ནི་བླ་ན་མེད་པའི་བྱང་ཆུབ་བར་དུ་མི་འགྱུར་བའི་གསེར། ས་གསེར་ཟེར་དེ་རེད། གསེར་དེ་འགྱུར་བ་ནམ་ཡང་ཡོད་མ་རེད། འོ་དེ་གསེར་ལྟ་བུའི་སེམས་བསྐྱེད་དེ་དེ་ནི། འོ་དེ་བླ་ན་མེད་པའི་བྱང་ཆུབ་ཏུ་འགྱུར་བ་མེད་པའི་ཆ་ནས་གསེར་དེ་དཔེ་བཞག་ད་དགེ་བའི་རྩ་བ་མཐའ་དག་གི་གོང་ནས་གོང་དུ་འཕེལ་བའི་གི་ཟླ་བ། ཟླ་བ་ཚེས་པ་1ནས་15བར་དུ་ཡར་ཡར་ཆེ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 ར་འགྲོ་བ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དང་པོ་སྨོན་པ་སེམས་བསྐྱེད་པ་ནས་དེ་ནས་མཐར་ཐུག་སངས་རྒྱས་གོ་འཕང་མ་ཐོབ་བར་དུ་སེམས་དེ་འཕེལ་འགྲོ་བ་རེད། ཟླ་བ་ནི་ཟླ་བ་གི་དཔེ་བཞག་རེད། དགེ་བའི་རྩ་བ་མཐའ་དག་གོང་ནས་གོང་དུ་འཕེལ་བའི་གི་ཟླ་བ། སྒྲིབ་པའི་བུད་ཤིང་ཐམས་ཅད་བསྲེག་པའི་གི་མེ། དེ་ཡང་ས་གསེར་ཟླ་བ་མེ་ཟེར་འདུག་བ། ད་མེ་ བསྔལ་ལ་དཔེ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། སྒྲིབ་པའི་བུད་ཤིང་ཐམས་ཅད། ད་མཁྱེན་པ་གསུམ་ལ་སྒྲིབ་པ། རྣམ་མཁྱེན་ལམ་ཤེས་གཞི་ཤེས་གསུམ་ལ་སྒྲིབ་པའི་གི་བུད་ཤིང་ཐམས་ཅད་སྲེག་པར་བྱེད་པ་ན་མེ་ལྟ་བུ་ཡིན་གསུངས་པ་ད། བཞི་པོ་དེ་ཚོགས་སྦྱོར་གཉིས། ད་དེ་བཞི་དེ་ཚོགས་ལམ་དང་སྦྱོར་ལམ་ལ་བཞག་པ་རེད་གསུངས། དང་པོ་གསུམ་དེ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་བྱས། དེ་ནས་མེ་ལྟ་བུ་དེ་སྦྱོར་ལམ་ལ་བཞག་འོ་དེ་འདི་ག་ལ་དེ་ནས་བཞི་པོ་འདི་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ཚོགས་སྦྱོར་གཉིས་ཀྱིས་བསྡུས་པ་རེད། གཉིས་ཀྱི་འོ་བྱས། ད་དེ་ནས་ས་དང་པོ་ནས་ས་10་བར་དུ་ཅིག་ཡོང་གི་རེད་དེ། སེམས་ཅན་ཐམས་ཅད་ཀྱི་ཡིད་ལ་གང་འདོད་པ་ཚིམ་པར་བྱེད་པའི་དེ་ནི་གཏེར་ལྟ་བུ། དཔེར་ན་སྦྱིན་པ་བཞག་པ་རེད། སྦྱིན་པ་དེ་དེ་ནི་གཏེར། བྱང་ཆུབ་སེམས་དེ་ཉམས་ལེན་བྱས་ན་ད་རང་གི་ཇི་ལྟར་འདོད་པའི་བདེ་བ་ཐམས་ཅད་ད་དེ་ནས་ཡོང་གི་ཡོད་རེད། འོ་ད་གཏེར་ལྟ་བུ་དང་། དགོས་འདོད་ཀྱི་ཡོན་ཏན་ཐམས་ཅད་སྐྱེད་པར་བྱེད་པས་ན་རིན་ཆེན་འབྱུང་གནས། རིན་ཆེན་འབྱུང་གནས་ཟེར་ན་རྒྱ་མཚོ་རེད། རྒྱ་མཚོ་ནང་ལ་ད་དུང་རིན་པོ་ཆེ་རིགས་ཐམས་ཅད་རྒྱ་མཚོ་ནས་ཡོང་འདུག་ཨ། འོ་དེ་བྱང་ཆུབ་སེམས་དེ་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། འོ་བྱས། རྐྱེན་ངན་པ་རེད། བདེན་པ་མ་རེད། རྐྱེན་ངན་པ་ཐམས་ཅད་ཀྱིས་མི་འཁྲུག་ཅིང་མི་གཡོ་བའི་རྒྱ་མཚོ། འོ་བྱང་ཆུབ་སེམས་དེ་རྒྱ་མཚོར་དཔེ་བཞག་རེད། རྐྱེན་ངན་པ་ག་འདྲ་བྱུང་སོང་ན་གཡོ་མ་ཐུབ་པ། རྒྱ་མཚོ་ནང་བཞིན། འོ་རྐྱེན་ངན་པ་ཐམས་ཅད་ཀྱིས་མི་འཁྲུག་ཅིང་མི་གཡོ་བས་ན་རྒྱ་མཚོ་ཟེར། གང་གིས་ཀྱང་མི་ཕྱེད་ཅིང་མི་ཤིགས་པའི་རྡོ་རྗེ། ད་བྱང་ཆུབ་སེམས་དེ་རྡོ་རྗེར་དཔེ་བཞག་རེད། རྡོ་རྗེ་གིས་གང་གིས་ཡང་གནོད་ཐུབ་ཀྱི་མ་རེད། རྡོ་རྗེ་གིས་ཕར་གནོད་ཀྱི་རེད། ཚུར་ལ་གནོད་ཐུབ་ཀྱི་མ་རེད། ཡིན་ཙང་གང་གིས་ཀྱང་མི་ཕྱེད་པ་ཟེར་ན་ཁ་བཟོ་མ་ཐུབ་པ། དུམ་བུར་གཏུབ་མི་ཐུབ་པ། མི་ཕྱེད་ཅིང་མི་ཤིགས་པས་ན་རྡོ་རྗེ་ཟེར། བྱང་ཆུབ་སེམས་དེ་ཟེར། གཟུང་འཛིན། ད་གཟུང་འཛིན་གྱི་གཡོ་བས་མི་བསྐྱོད་པའི་རི་རེད། ནི་མ་ན་གི་ནི་མ་ར་གི་རི་རེད། འོ་ད། གཟུང་བའི་བྱང་ཆུབ་སེམས་དེ་བཅངས་འོང་དུས་གང་ལ་དེ་ནི་ཕྱི་གཟུང་བའི་ཡུལ་ནང་འཛིན་པའི་སེམས་ཀྱི་རྣམ་རྟོག་གིས་གཡོ་མ་ཐུབ་པ། བསྐྱོད་མི་ཐུབ་པ། གཟུང་འཛིན་གྱི་དེ་ནི་གཡོ་བས་མི་བསྐྱོད་པ་ན་རི་དཔེ་བཞག་རེད། ཉོན་མོངས་པའི་ནད་ཐམས་ཅད་ཞི་བར་བྱེད་པའི་སྨན། བྱང་ཆུབ་སེམས་དེ་བཅངས་འོང་དུས་གང་ལ་ང་ཚོ་སེམས་ལ་ཡོད་པའི་སྐྱོན་དང་། མ་རིག་པ་ཟེར་ད་མ་རིག་པ་གཙོ་བོ་བྱས་པའི་ཉོན་མོངས་པ་ཐམས་ཅད་མེད་པ་ད་བཟོ་ཐུབ་ཀྱི་ཡོད་རེད། འོ་དེ་སྨན་གྱི་དཔེ་བཞག་ད། སྨན་གྱིས་ན་ཚ་ཐམས་ཅད་མེད་པ་བཟོ་བ་ནང་བཞིན་བྱང་ཆུབ་སེམས་དེ་ད་ཉོན་མོངས་ཐམས་ཅད་མེད་པ་བཟོ་གི་ཡོད་རེད། དེ་བཟོ་དགོས་ཀྱི་རེད། ཁ་སང་ང་ཚོ་སྐད་ཆ་བ་ནང་བཞིན་རེད། ད་འཁོར་བའི་གི་སེམས་ཅན་ཐམས་ཅད་ད་སྡུག་བསྔལ་ག་འདྲ་འདུག་དཔེར་ན་མིའི་སྤྱི་ཚོགས་ནང་ལ་རྙོག་དྲ་ག་ཚོད་འདུག་རྙོག་དྲ་དེ་དག་ཐམས་ཅད་ཉོན་མོངས་ལས་བྱུང་བ་རེད་དེ་བ་ད། དང་པོ་བདག་འཛིན་མ་རིག་པ་ཆེན་པོ་བདག་ཏུ་བཟུང་། དེ་ནས་མ་རིག་པ་བདག་ཏུ་བཟུང་བ་དེ་ལ་བརྟེན་ནས་དེ་ནས་རང་ཕྱོགས་ལ་རང་ཕྱོགས་རང་གི་ཕྱོགས་རྒྱལ་ཐབས། གཞན་གྱི་ཕྱོགས་ལ་ཕམ་ཐབས། ད་རྒྱལ་ཕམ་གྱི་དེའི་ཐོག་ནས་ད་རྙོག་དྲ་ཚང་མ་ད་དེ་ནས་ཡོང་གི་འདུག་བ། དེའི་རྩ་བ་དེ་ཉོན་མོངས་པ་རེད། ཡིན་ད་ཉོན་མོངས་པ་མེད་པར་བཟོ་མཁན་དེ་སངས་རྒྱས་ཀྱི་ཆོས་རེད། སངས་རྒྱས་ཆོས་མ་གཏོགས་ཀྱི་ཉོན་མོངས་མེད་པར་བཟོ་ཐུབ་མི་འདུག་བ། དེ་ག་ཚང་ང་ཚོ་ཡང་སེ་སྐད་ཆ་བྱུང་ནང་བཞིན་རེད། ཡིན་ཙང་ང་ཚོ་རྡོག་རྡོག་རྒྱུན་དུ་སེམས་དེ་ཉོན་མོངས་དེ་ག་ཕར་མེད་པར་བཟོ་ཡ་ཐབས་ཤེས་བཏང་དགོས་རེད། འོ། ཆོས་ཉོན་མོངས་ཀྱི་གྲོགས་སུ་མ་འགྲོ་བ། ཆོས་ཉོན་མོངས་ཀྱི་གཉེན་པོར་འགྲོ་དགོས་རེད། ད་གསུང་གི་འདུག་ག་ང་ཚོ་མ་ཤེས་པ་མཚམས་མཚམས་བག་མེད་དུ་བག་མེད་ཀྱི་དབང་གྱུར་བ་དང་། མི་ཤེས་པ་དེ་འདྲ་བྱས་ནས་དེ་ནི་ཆོས་ཉོན་མོངས་ཀྱི་གྲོགས་སུ་འགྲོ་ནས། རྙེད་པ་དང་བཀུར་སྟི་གི་དེ་ནི་གྲོགས་སུ་འགྲོ་ནས་དེ་འདྲ་བྱེད་ཀྱི་འདུག་ག་འོ་ད་དེ་དཔེ་ང་ཚོ་དཔེ་ཕམ་པོ་རེད། དངོས་གནས་ཆོས་དེ་ཅིག་ལག་པ་དེ་ང་ཚོ་བེད་སྤྱོད་བཏང་ཡ་དེ་ཕྱིན་ཅི་ལོག་པ་ལ་བེད་སྤྱོད་བཏང་ནས། ད་དཔེ་མ་སྲིད་ཕངས་པོ་རེད་ད། ག་ཚོད་ཉོན་མོངས་མེད་པར་བཟོ་མཁན་གཞན་དག་སུ་གང་གིས་བཟོ་ཐུབ་མ་རེད། ཆོས་མ་གཏོགས་བཟོ་ཐུབ་ཡོད་མ་རེད། ཆོས་ཀྱིས་ད་ཉོན་མོངས་ཐམས་ཅད་ཕར་འཇོམས་ཐུབ་ཡོད་རེད། འོ་དེ་ང་ཚོ་རྒྱུན་དུ་ཡང་ནས་ཡང་དུ་ང་ཚོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཡིན་ད་ཉོན་མོངས་པའི་ནད་ཐམས་ཅད་དུ་ཉོན་མོངས་པའི་ནད་ཐམས་ཅད་ཞི་བར་བྱེད་པའི་ད་ན། བྱང་ཆུབ་སེམས་དེ་ཉོན་མོངས་ཐམས་ཅད་ཞི་བར་བྱེད་པའི་སྨན་ལྟ་བུ་རེད་གསུངས་ཏེ། དེ་ང་ཚོ་རྒྱུན་དུ་བག་ཡོད་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་སྟེ། ད་སེམས་ཅན་ཡིད་དུ་ཡོངས་སུ་མི་གཏོང་བ་ཞེས་པས་དེ་ནི་སེམས་མི་གཏོང་བའི་དགེ་བའི་བཤེས་གཉེན་ལྟ་བུ། ད་བྱང་ཆུབ་སེམས་དེ་སྐྱེས་པ་ཡིན་དུས་གང་ལ། ད་ལྟ་གོང་དུ་གསུངས་སོང་ང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་གི་སེམས་དེ་བྱང་ཆུབ་སེམས་རེད། ད་དགེ་བའི་བཤེས་གཉེན་ནང་བཞིན་རེད་གསུངས་པ་རེད། དགེ་བའི་བཤེས་གཉེན་ཟེར་དུས་མི་ལ་འདི་ནི་ཡང་དག་པའི་ལམ་བསྟན་ནས། འོ་དེ་བྱང་ཆུབ་སེམས་དེ་ད་དགེ་བའི་བཤེས་གཉེན་ངོ་མ་ཆགས་བསྡད་པ་རེད། ང་ཚོ་ནང་གི་བྱང་ཆུབ་སེམས་དེ་དགེ་བའི་བཤེས་གཉེན། འོ་དེ། སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བ་དེ་དགེ་བའི་བཤེས་གཉེན། ཇི་ལྟར་སྨོན་པའི་འབྲས་བུ་གང་འདོད་འགྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུ། ད་བྱང་ཆུབ་སེམས་འདི་ལས་ལྷག་པ་ཅིག་ཡོད་མ་རེད། ཡིད་བཞིན་གྱི་ནོར་བུ་ཟེར་བ་ཅིག་རྩ་ཆེན་པོ་བརྩི་གི་རེད་དེ། ཁོ་ཅིག་འཁོར་བའི་ནང་གི་ཅིག་བདེ་སྐྱིད་རྒྱ་ཆེན་པོ་སྒྲུབ་ཡ་ཅིག་གི་ཐབས་ཤེས་ཅིག་ཡོད་རེད་མ་གཏོགས། ཅིག་གི་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཡིན་ཙང་སངས་རྒྱས་གོ་འཕང་ཐོབ་པར་བྱེད་མཁན། ཐོབ་ཐུབ་མཁན། རོགས་པ་བྱེད་མཁན་དེ་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། འོ་དེ་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་ལྷག་པ་ཅིག་ཆགས་བསྡད་ཡོད་རེད། ཡིན་ཙང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགོས་འདོད་ཐམས་ཅད་སྟེར་བར་བྱེད་པའི་ཡིད་བཞིན་ནོར་བུ་རིན་པོ་ཆེ་ལྟ་བུའོ། གདུལ་བྱ་ཐམས་ཅད་སྨིན་པར་བྱེད་པའི་ཉི་མ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཉི་མ་དང་འདྲ་བ། ཉི་མས་ཀྱི་དེ་ནི་ས་ཞིང་ལོ་ཏོག་ཐམས་ཅད་དྲོད་སྐྱེས་ནས་ཚང་མ་སྨིན་ཐུབ་འདུག་བ། སྨིན་ནས་དེ་ནི་ཤིང་ཏོག་ཐམས་ཅད་སྨིན་ཐུབ་པ་དེ་ནང་བཞིན་བྱང་ཆུབ་སེམས་དེ་རང་གི་རྒྱུད་སྨིན་པ། གཞན་གྱི་རྒྱུད་སྨིན་པ་ཉི་མ་དང་འདྲ་བ་རེད། གདུལ་བྱ་ཐམས་ཅད་སྨིན་པར་བྱེད་པའི་ཉི་མ་ལྟ་བུ། གདུལ་བྱ་གང་ལ་གང་འདུལ་གྱི་ཆོས་སྟོན་པའི་གི་ནི་གླུ་དབྱངས་སྙན་པ། དེ་ནི་གདུལ་བྱ་གང་ལ་གང་འདུལ་གྱི་ད་བྱང་ཆུབ་སེམས་བཅངས་ནས་ལུང་རྟོགས་ཡོན་ཏན་རྒྱ་ཆེན་པོ་ཅིག་སྐྱེ་འོང་དུས་གང་ན་དེ་ནི་སེམས་ཅན་རྒྱ་ཆེན་པོ་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། དེ་ནི་སེམས་ཅན་ཐམས་ཅད་ཀྱི་དེ་ནི་ད་ཆོས་རེ་སྟོན་འོང་དུས་གང་ན་མི་སེམས་ཅན་ཚོ་ཉོན་མོངས་པའི་གཞན་དབང་དུ་སོང་བ་ཚོ་དུ་སེམས་ལྷོད་ཤིག་ཤིག་ཆགས་འགྲོ་བ་རེད་ད། ཅིག་མེ་འབར་བསྡད་པའི་ནང་ལ་ཆུ་བླུགས་པ་ནང་བཞིན་བྱས་ནས་དེ་ནི་སེམས་ལྷོད་ཤིག་རེ་ཆགས་འགྲོ་ག་དེ་འདུག་བ། གདུལ་བྱ་གང་ལ་གང་འདུལ་གྱི་ནི་ཆོས་སྟོན་པའི་གླུ་དབྱངས་སྙན་པ་ཟེར་བ། གླུ་དབྱངས་སྙན་པ་ལྟ་བུ། འོ་དེ་དག་ས་བཅུ་སྟེ། མཐོང་སྒོམ་གཉིས་ཀྱིའོ། ས་དང་པོ་ནས་ས་བཅུ་གི་བར་དུ་རིམ་པ་བཞིན་དུ་ད་སྦྱར་དགོས་ཀྱི་རེད། ལམ་ཆ་བཞག་ན་མཐོང་ལམ་དང་སྒོམ་ལམ་གཉིས་ཀྱིས་བསྡུས་པ་རེད་གསུངས། ད་དེའི་ལྷག་མ་དེ། ད་ཕན་གནོད་ལ་ཐུགས་ཐོགས་པ་མེད་པ་རྒྱལ་བུ་ལྟ་བུ། ད་ཡང་བྱང་ཆུབ་སེམས་དེ་སྟོབས་ཆེན་པོ་ཆགས་འདུག་སེམས་ཅན་དོན་བྱེད་པ་ལ་དེ་ནི་ཕན་ཐོགས་རླབས་ཆེན་པོ་ཡོད་པ་རྒྱལ་བུ་ལྟ་བུ། དེ་ནི་ཕན་གནོད་ཐུགས་ཐོགས་པ་མེད་པ་རྒྱལ་བུ་ལྟ་བུ། བསོད་ནམས་ཡེ་ཤེས་ཀྱི་ཚོགས་མང་པོ་འཛིན་པའི་གི་དེ་ནི་མཛོད་ལྟ་བུ། མཛོད་ལྟ་བུ་བྱས། རྒྱལ་སྲས་ཐམས་ཅད་ཀྱི་གཤེགས་ཤུལ་ཡིན་པས་གླང་པོ་ཆེ། འདས་པའི་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་པ། ད་ལྟའི་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ལ་བརྟེན་ནས་དེ་ནི་འགྲོ་བ། མ་འོངས་པ་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ལ་བརྟེན་ནས་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་གང་ལ་རྒྱལ་སྲས་ཐམས་ཅད་ཀྱི་གཤེགས་ཤུལ་ཡིན་པས་དེ་ནི་གླང་པོ་ཆེ། འཁོར་འདས་གཉིས་ཀྱི་མཐར་མི་ལྷུང་ཞིང་མི་གནས་པའི་མྱ་ངན་ལས་འདས་པར་བགྲོད་པའི་བཞོན་པ། ད་ལྟ་ང་ཚོ་མངོན་རྟོགས་རྒྱན་ན་ཡོད་པ། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ། ཤེས་རབ་སྟོང་པ་ཉིད་ཀྱིས་དེ་ནི་ཆོས་རང་བཞིན་གནས་ལུགས་དེ་རྟོགས་འོང་དུས་གང་ལ་འཁོར་བ་ལ་མི་གནས་པ། དེ་ནི་བྱང་ཆུབ་སེམས་སྙིང་རྗེ་ཆེན་པོས་རྩིས་ཟིན་པའི་བྱང་ཆུབ་སེམས་ཉམས་ལེན་བྱེད་དུས་གང་ཞི་བ་ལ་མི་གནས་པ། སྲིད་ཞི་གཉིས་ཀྱི་མཐའ་ལ་འདས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་བཞོན་པ་ལྟ་བུ་རེད་གསུངས། མི་གནས་པ་དེ་ནི་མྱ་ངན་ལས་འདས་པར་བགྲོད་པའི་བཞོན་པ། ཐོས་པ་དང་མ་ཐོས་པའི་ཆོས་འཛིན་པས་ན་བཀོད་མེད་ཀྱི་ཆུ་ལྟ་བུ་དེ་གསུངས་པ་རེད། སྔར་ཐོས་པ་མི་བརྗེད་པ་གཟུང་བ། མི་བརྗེད་པའི་གཟུངས་ཐོབ་པ། སྔར་ཐོས་པ་ཐམས་ཅད་མི་བརྗེད་པ་ཐོབ་པ་དང་། དེ་ནི་ད་ཆོས་ཀྱི་གནས་ལུགས་ཅིག་རྟོགས་འོང་དུས་གང་ལ་མ་ཐོས་པའི་ཆོས་ཐམས་ཅད་ཤེས་ཀྱི་ཡོད་རེད། ད་ལྟ་ང་ཚོ་གཅིག་ཤེས་ཀུན་གྲོལ་ཟེར་གྱི་འདུག་བ། རྗེ་བཙུན་མི་ལས་གསུངས་འདུག་བ། ང་གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན་ཟེར་འདུག་བ། དེ་ནི་ཆོས་ཀྱི་གནས་ལུགས་གནད་འགག་སྲོག་རྩ་དེ་གཅིག་རྟོགས་འོང་དུས་གང་ལ་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ད་མི་ཤེས་པ་མེད་པ་ཆགས་འགྲོ་བ་རེད། ཡིན་ཙང་ཐོས་པ་དང་མ་ཐོས་པའི་ཆོས་འཛིན་པའི་གི་བཀོད་མེད་ཆུ། བཀོད་མ་ཟེར་ན་ཆུ། ཆུ་མིག་བཀོད་མེད་ཆུ་ལྟ་བུ། འོ་ལྔ་པོ་འདི་ས་བཅུ་པའི་གི་དེ་ནི་བྱང་ ས་10་གི་བྱང་ཆུབ་སེམས་དཔའ་གི་ཁྱད་པར་གྱི་ཡོན་ཏན་རེད་གསུངས་པ། བཅུ་པའི་ཁྱད་པར་རོ། ད་འདི་གསུམ་དེ་སངས་རྒྱས་ས་ལ་བཞག་དགོས་རེད། ད་སངས་རྒྱས་སངས་རྒྱས་འོང་དུས་སྒང་ལ་དེ་ནི་སེམས་བསྐྱེད་ཀྱི་བྱང་ཆུབ་སེམས་བསྐྱེད་སེམས་ཀྱི་ཐོག་ནས་གདུལ་བྱ་རྣམས་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སྒྲ་སྒྲོག་པའི་སྒྲ་སྙན་ལྟ་བུ་བྱས། རང་གཞན་གྱི་དོན་ཐ་མི་དད་ཅིང་རྒྱུན་ཆད་མེད་པ། ད་རང་དང་རང་དོན་མཐར་ཕྱིན་གཞན་དོན་མཐར་ཕྱིན་ད་དུ་ཆགས་འགྲོ་རེད། རང་གཞན་གྱི་དོན་བྱ་བ་ཐ་མི་དད་ཅིང་དེ་ནི་དེ་རྒྱུན་མི་ཆད་པ་དེ་ནི་ཆུའི་རྒྱུན་ལྟ་བུ། ཆོས་ཀྱི་སྐུ་ནམ་མཁའ་ལ་དེ་ནི་གཟུགས་སྐུ་གཉིས་ཀྱི་སྤྲིན་རྣམས་ཀྱིས་དེ་ནི་གདུལ་བྱ་སྨིན་ཅིང་གྲོལ་བར་བྱེད་པའི་དེ་ནི་སྤྲིན་ལྟ་བུ། འོ་དེ་གསུངས་པ་འདི། ད་གསུམ་པོ་འདི་སངས་རྒྱས་ཀྱི་ས་དེ་འདུག་བ། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱིས། འོ་ད་དེ་གསུམ་དེ་སངས་རྒྱས་ས་ཡ་གི་སེམས་བསྐྱེད་ཡིན། དེ་ལྟར་སེམས་བསྐྱེད་22་སོ་ཟེར། སློབ་དཔོན་ཞི་བ་ལྷའི་ཞལ་ནས། འདི་ཡི་ཡོན་ཏན་དཔག་ཏུ་མེད་པ་དང་། བྱམས་པའི་བློ་དང་ལྡན་པའི་ནོར་བཟང་བཤད། ད་ནི་སྤྱོད་འཇུག་ནས་གསུངས་འདུག་བ། ད་བྱང་ཆུབ་སེམས་དཔའི་སེམས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ནི། ད་བྱམས་པ་མགོན་པོས་དེ་ནི་བྱང་ཆུབ་སེམས་དཔའ་ནོར་བཟང་ལ་མར་གསུངས་བཞག་པ་རེད། དེ་མདོ་དེར་མར་གཟིགས་ན་དེ་མདོ་དེ་ན་ཆ་ཚང་ཡོད་རེད་གསུངས་པ་རེད། ཅེས་པ་དང་། སྤྱོད་འཇུག་ལས། ད་དོན་དག་དེ་འདི་རེད། ད་ང་ཚོ་གོང་དུ་གསུངས་པ་ཡོན་ཏན་དེ་དག་ཐམས་ཅད་ད་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན་འདི་ཡོད་རེད་གསུངས་པ་རེད། འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་ཐོབ་པར་འདོད་པ་ཡིས། བྱང་ཆུབ་སེམས་ཞེས་བྱང་ཆུབ་སེམས་དེ་རྟག་ཏུ་གཏང་མི་བྱ། ད་དེ་རེད། ང་ཚོ་བྱང་ཆུབ་སེམས་སྦྱང་དགོས་པའི་རྒྱུ་མཚན་ག་རེ་རེད། དེ་ང་ཚོ་ཤེས་དགོས་པ་རེད་གསུངས་པ་རེད། ཅིག་ང་ཚོ་བྱང་ཆུབ་སེམས་དཔའ་དེ་རྩ་ཆེན་པོ་རེད། ཅི་ཅི་ཡོད་པ་རེད། ང་ཚོ་དེར་གཅིག་རོ། ཨོ་འདི་བླ་མ་དེ་བྱང་ཆུབ་སེམས་དཔའ་དངོས་གནས་རེད་ཟེར་འདྲ་དེ་ད་འདི་བྱང་ཆུབ་སེམས་དཔའ་དེ་ཅི་ཅི་དེ་དེ་འདྲ་རྩ་ཆེན་པོ་བརྩི་ཡ་དང་ཅིག་ཅིག་ཅིག་ལུགས་སྲོལ་ལྟ་བུ་ཅིག་དང་། ནང་པ་སངས་རྒྱས་པའི་གི་དེ་ནི་ཅིག་བྱེད་སྟངས་ལྟ་བུ་དང་། ཆོས་ཀྱི་བྱེད་སྒོ་ལྟ་བུ་འདྲ་པོ་དེ་འདྲ་དེ་མ་རེད། ཁ་སང་ང་ཚོ་ཡང་སེ་སྐད་ཆ་བྱུང་སོང་ང་། སྡུག་བསྔལ་སེལ་ཡག་གི་ཐབས་བླ་ན་མེད་པར་གྱུར་པ་ཡིན་དུས་བྱང་ཆུབ་སེམས་རྩ་ཆེན་པོ་རེད་གསུངས་དེར་འདུག་ཨ། བདེ་བ་ཐོབ་ཡག་བདེ་བ་མཐའ་དག་སྒྲུབ་ཡག་གི་རྒྱུ་མེད་དུ་མི་རུང་བ་ཅིག་ཡིན་པ་ཡིན་དུས་སྒང་ལ་བྱང་ཆུབ་སེམས་རྩ་ཆེན་པོ་རེད་ཟེར་ཏེ། ང་ཚོ་དེ་གནད་འགག་དེ་ཚོ་འདུག་སེ་ང་ཚོ་སྦྱར་དགོས་འདུག་མཁྱེན་དགོས་འདུག་བ། ད་དེ་ག་རེ་ཟེར་ན་དེ། འཇིགས་དང་། ད་དེ་མཁས་པ་ཚོ་འགྲེལ་པ་རྒྱག་ཚུལ་མང་པོ་ཡོད་རེད། འཇིགས་དང་ཟེར་ཅིག་དམྱལ་བའི་གི་སྡུག་བསྔལ་གྱི་འཇིགས་སྐྲག་གང་ལྟར་ན་ད་སྲིད་པ་དང་ཞི་བའི་གི་འཇིགས་སྐྲག་གང་དང་གང་ཡོད་ན་དེ་དག་ཐམས་ཅད་ལས་སྐྱོབ་པར་བྱེད་ཐུབ་མཁན་དེ་བྱང་ཆུབ་སེམས་རེད་གསུངས་པ་དང་། འདི་ལ་ལྷག་པ་ཅིག་ཡོད་མ་རེད། བྱང་ཆུབ་སེམས་རེད། ད་དེ་ནི་འཇིགས་དང་སྡུག་བསྔལ་བརྒྱ་ཕྲག་དེ་ནི་ཅིག་དོན་དག་དུད་འགྲོ་ལ་སོགས་པ་འདུག་ག་ཡི་དྭགས། ད་ག་པར་ཡིན་ན་མིའི་འཇིག་རྟེན། ད་ཞིང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ང་ཚོ་སྡུག་བསྔལ་སེལ་བའི་ཐབས་ལ་ད་ང་ཚོ་ག་ཚོད་དཀའ་ལས་རྒྱག་དགོས་འདུག་པས། སྡུག་བསྔལ་སེལ་བའི་ཐབས་ལ་ད་སྡུག་བསྔལ་ནང་ལ་འཇུག་ནི་རེད་བ། ཅིག་སྡུག་བསྔལ་ཆེན་པོ་སེལ་ཡག་ཆེད་དུ་སྡུག་བསྔལ་ཆུང་ཆུང་ནང་ལ་འཇུག་ནི། ད་ཡིན་པའི་འཆར་གཞི་དེ་འདྲ་ཞིག་རེད་རོ། ང་ཚོ་འཆར་གཞི་ག་ཟེར་ན། དཀའ་ལས་ཅིག་བརྒྱབ་སོང་ན་དེ་དཀའ་ལས་དེ་བརྒྱབ་ནས་དཀའ་ལས་དེ་སྡུག་བསྔལ་རེད་རེད་བ། དཀའ་ལས་དེ་སྡུག་བསྔལ་རེད། དེ་སྡུག་བསྔལ་ནང་ལ་བཟོད་བསྲན་བྱས་ཏེ་ཕྱིན་ནས་སྡུག་བསྔལ་ཆེན་པོ་མེད་པ་བཟོ་ཡག་གི་འཆར་གཞི་རེད། འཆར་གཞི་དེ་རེད་ད། ང་ཚོ་ལས་ཀ་བྱེད་སྟངས་ཚང་མ་རེད་བ། ཚོང་རྒྱག་ཡིན་ན་ཅི་ན་ཅིག་དེ་ནས་ཅིག་གི་པའི་དཀའ་ལས་བརྒྱབ་ནས་དེ་ནས་ཕར་ཚུར་ག་འདྲ་ཅིག་ད་བྱེད་དགོས་འདུག་དཔེར་ན་བལ་ཡུལ་ནང་ལ་ཁོ་རང་ནང་ཁུལ་ཚོང་རྒྱག་དུས་དཀའ་ལས་ག་འདྲ་འདུག་ད་དེ་ནས་ཆེ་ས་མ་རྒྱ་གར་ལ་མར་ཁྱེར་ནས་ཚོང་རྒྱག་དགོས་རེད། རྒྱ་གར་ནས་གཡག་ཁྱེར་དགོས་རེད། རེད་བ། འོ་དེ་ནས་དེ་ལས་ཚོང་པ་རླབས་ཆེ་དེ་ནས་ཕྱི་རྒྱལ་ཁག་ལ་དེ་ནས་ཚོང་དེ་ག་ཁྱེར་ནས། ད་དེའི་བར་དུ་དེ་ནས་རྐུན་མ་དང་ཇག་པ་ག་འདྲ་འཕྲོག་འགྲོ་འདུག་དེ་ནས་གཞུང་གི་ཁྲལ་བསྡུ་མཁན་ཐམས་ཅད་ཀྱི་ཁྲལ་བསྡུ་ནས། ཁ་ཤས་ཁྲལ་མ་སྤྲད། ཁྲལ་མ་སྤྲད་ག་གཞུང་ལ་ཧ་གོ། ཚང་མ་འཕྲོག་ད་ང་ཚོ་ག་འདྲའི་དཀའ་ལས་རྒྱག་དགོས་འདུག་དེ་ ཚང་མ་དཀའ་ལས་རྒྱག་དེ་ག་ཐམས་ཅད་ད་དམིགས་ཡུལ་དེ་སྡུག་བསྔལ་སེལ་བའི་གི་ཐབས་དང་བདེ་བ་སྒྲུབ་པའི་གི་ཐབས་ཤིག་རེད། དེ་བྱེད་ཀྱི་ཡོད་རེད། དེ་མཐའ་མ་ད་གྲུབ་འབྲས་ག་འདྲ་འདུག་ད་དཔེ་ཆ་ལྟ་ཅིག་གཟིགས་དང་། སེམས་རྒྱ་ཆེ་སར་ཕར་བཏང་དང་། མཐའ་མ་མཐའ་མ་ད་བདེ་བ་ཡང་དག་པ་ཅིག་འདུག་གས། སྡུག་བསྔལ་མཐའ་དག་སེལ་ཐུབ་ཀྱི་འདུག་གས། ད་བསམ་བློ་ཞིག་བཏང་དང་། ད་དེ་མི་འདུག་ག་ང་ཚོ་མཐོང་གསལ་རེད། ཁྱོད་ཀྱིས་ད་བྱང་ཆུབ་སེམས་ཅིག་སྦྱངས་དང་། འོ། ད་སྡུག་བསྔལ་མཐའ་དག་སེལ་ཐུབ་འདུག་ག་བདེ་བ་མཐའ་དག་སྒྲུབ་ཐུབ་འདུག་ག་འོ། དེའི་ཆེད་དུ་བྱང་ཆུབ་སེམས་རྩ་ཆེན་པོ་རེད། བྱང་ཆུབ་སེམས་ཟེར་གཏོང་རྒྱུ་ཡོད་མ་རེད་གསུངས་པ་རེད། སོ། བྱང་ཆུབ་སེམས་དེ་རྟག་ཏུ་གཏང་མི་བྱ་གསུངས་པ། དེ་འདྲ་གི་ཕན་ཡོན་ཐོག་ནས་རོ། འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་འདུག་པ། སེམས་ཀྱི་མི་བདེ་ཟེར་བ་དེ་དེ་ནི་ང་ཚོ་སེམས་ལ་མི་བདེ་བ་འདྲ་མ་འདྲ་ཡོད་རེད་ད། ཚོ་སྲིད་རྩེ་ནས་འདུག་པ། ཁ་ཚན་ཁ་ཚན་སྡུག་བསྔལ་སྐོར་ཕྱིན་སོང་བ། སྲིད་རྩེ། གཟུགས་ཁམས་གཟུགས་མེད་ཁམས་ཀྱི་སེམས་ཅན་ཚོ་སྡུག་བསྔལ་ག་འདྲས་དང་། གཟུགས་ཁམས་ཀྱི་སེམས་ཅན་ཚོ་སྡུག་བསྔལ་ག་འདྲས་ཚོ། འདོད་པའི་ཁམས་ཀྱི་སེམས་ཅན་དེ་འདྲའི་སྡུག་བསྔལ་ག་འདྲས་དང་། ད་ག་ནང་བཞིན་ཉན་ཐོས་དང་རང་སངས་རྒྱས། ཁོ་རང་ཚོ་ལ་སྤྱིར་འཁོར་བ་ལས་ཐར་རེད་དེ་སྡུག་བསྔལ་ལས་ཐར་ཡོད་མ་རེད། ཁོ་ཚོའི་སེམས་ནང་ལ་ད་ལྟ་ཉེས་པ་ཐམས་ཅད་སྒྲིབ་པ་ཐམས་ཅད་སྤངས་མེད་པ་ཡིན་དུས་དེ་ལ་བརྟེན་པའི་ཁོ་སྡུག་བསྔལ་ཆོག་རེད། འོ་ད་ཅིག་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ད་ཅིག་གི་སེམས་མི་བདེ་བ་མི་སྐྱིད་པ་དངངས་སྐྲག་དེ་དག་ཐམས་ཅད་ཀྱི་སེལ་ཡག་ཐབས་བླ་ན་མེད་པ་དེ་བྱང་ཆུབ་སེམས་མ་གཏོགས་ཡོད་མ་རེད། རེད་བ། དེ་ནང་པ་སངས་དེ་ང་ཚོས་ཞུས་པ་ནང་བཞིན་རེད། ནང་པ་སངས་རྒྱས་པའི་ཆོས་ལུགས་སྐད་ཆ་གང་ཡང་མ་རེད་དེ། ཆོས་ཀྱི་ཤེས་རབ་ཀྱི་འགྲོ་སྟངས་ཅིག་ཆགས་བསྡད་པ་དེ། སངས་རྒྱས་ཀྱིས་དེའི་གནས་ལུགས་དེ་མཁྱེན་ནས་མར་གསུངས་ཤེས་པ་ཅིག་རེད། འོ་འདི་འདྲའི་ཐོག་ནས་ང་ཚོ་མི་མང་ལ་ཕན་ཐོགས་བྱེད་དགོས་འདུག་བ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་ནི་ད་ཅིག་བྱ་བ་ཡང་དག་པ་ད་འདི་རེད། བྱང་ཆུབ་སེམས་དཔའི་ཕྱག་ལས་གནང་ཡག་དེ་འདི་ལས་ལྷག་པ་ཅིག་བྱུང་ཡོད་མ་རེད་ད། འོ་དེ་རེད་དོ། དེ་ལྟ་བུའི་རྗེ་བཙུན་ཆེན་པོ་ཞི་བ་ལྷས་ག་འདྲ་ཡག་པོ་གསུངས་འདུག་དཔེ་རེད། འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། འཇིགས་པ་མཐའ་དག་སེལ་བར་བྱེད་པ་ལ། བྱང་ཆུབ་སེམས་དེ་རྟག་ཏུ་གཏང་མི་བྱ། སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ངེས་དེ་ཡང་། བྱང་ཆུབ་སེམས་དེ་རྟག་ཏུ་གཏང་མི་བྱ། སེམས་ཀྱི་མི་བདེ་སེལ་བར་འདོད་པ་དེ་ཡང་། བྱང་ཆུབ་སེམས་དེ་རྟག་ཏུ་གཏང་མི་བྱ། ད་བདེ་མང་བརྒྱ་ཕྲག་ཐོབ་པར་འདོད་པས་ཀྱང་། ཅིག་གི་སྲིད་ཞིའི་གི་དེ་ནི་བདེ་བ་གང་དང་གང་ཐོབ་པར་འདོད་མཁན་གྱི་གང་ཟག་སུ་དང་སུ་ཡིན་ན་ཡང་། དེ་བྱང་ཆུབ་སེམས་རྟག་ཏུ་གཏང་མི་བྱ། འོ་ད་མི་མཐུན་པའི་ཕྱོགས་སྐྱོན་ཐམས་ཅད་སེལ་བར་བྱེད་པ་ལ་ཡང་བྱང་ཆུབ་སེམས་རེད་གསུང་བ་རེད། མཐུན་རྐྱེན། འཁོར་འདས་ཀྱི་བདེ་སྐྱིད་ཐམས་ཅད་ཀྱི་ད་ཡོན་ཏན་ཐམས་ཅད་ཀྱི་སྒྲུབ་ཡག་གི་ལག་རྩ་མ་རྩ་ལྟ་བུ་དེ་བྱང་ཆུབ་སེམས་དེ་རེད་གསུང་བ་དང་། འོ་ད་འདི་ག་འདྲའི་གལ་ཆེན་པོ་འདུག་ང་ཚོ་དེ་ནི་ཐུགས་ལ་བཞག་ནས་ད་ང་ཚོ་ཅིག་ང་ཚོ་སྔོན་མ་བརྡར་ཤ་བཅད་ད་འདི་རེད། ང་ཚོ་བརྡར་ཤ་བཅད་བརྡར་ཤ་བཅད་ཟེར་འདུག་བ། འདི་འདྲའི་ཐོག་ནས་བརྡར་ཤ་བཅད་ནས་ད་ཉམས་ལེན་ལ་འབུངས་དགོས་རེད། འོ་དེ། འོ་དེ་དེ་ཀུན་ལ་གཏང་མི་བྱ་ཞེས་པ་དང་ད། ཀླུའི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོ་ལས་བཅོམ་ལྡན་འདས་གསུང་བ་རེད། བཅོམ་ལྡན་འདས་བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ནི་འདི་ལྟ་སྟེ། མཐོང་བ་སངས་རྒྱས་མཐོང་བ་དང་། ཆོས་ཐོས་པ་དང་ས། མཐོང་བ་དང་ཐོས་པ་དང་དོན་བྱེད་པ། དེ་འདྲའི་སངས་རྒྱས་ཞལ་མཇལ། སངས་རྒྱས་ཀྱི་ཆོས་ཐོས། མཐོང་བ་དང་ཐོས་པ་དང་དོན་བྱེད་པར། དོན་དག་དེ་ག་རེ། ད་ཞིག་གོང་དུ་གསུངས་པ་ནང་བཞིན། སྡུག་བསྔལ་མཐའ་དག་དང་བྲལ་བ། བདེ་བ་མཐའ་དག་དང་སྒྲུབ་པར་བྱེད་པ། དོན་བྱེད་པར་སེམས་བསྐྱེད་པར་འཚལ་ལོ། དོན་རྒྱ་ཆེན་པོ་སྒྲུབ་ཡག་གི་ད། དེ་ངས་བྱང་ཆུབ་སེམས་དེ་སྐྱེ་གི་ཡིན། དོན་བྱེད་པར་སེམས་བསྐྱེད་པར་འཚལ་ལོ། བྱང་ཆུབ་སྙིང་པོ་ལ་ཐུག་གི་བར་དུ། བྱང་ཆུབ་སྙིང་པོ་ལ་ཐུག་གི་བར་དུ་དེ་ནི་བདག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་དོན་ཡོད་པར་གྱུར་ཅིག་སྨོན་ལམ་རྒྱག་ས་སྨོན་ལམ་རྒྱག་ལག་ལེན་བསྟར་ས་ལག་ལེན་བསྟར། ད་འདུག་སེ་གནང་དགོས་ཀྱི་རེད། བདག་དེ་ནི་སེམས་རྨོངས་པར་མ་ མ་གྱུར་ཅིག་ཏུ། ཅིག་བྱང་ཆུབ་སེམས་དཔའ་ལ་ཐོས་བསམ་བྱེད་ཡ་ལ་རྨོངས་པར་མ་གྱུར་ཅིག། བདག་དགེ་བ་ལ་རྨོངས་པར་མ་གྱུར་ཏུ། ཅིག་དགེ་བ་སྒྲུབ་ལུགས་སྒྲུབ་སྟངས་ལ་རྨོངས་པར་མ་གྱུར་ཅིག། དགེ་བ་ལ་མ་རྨོངས་པ་དང་། དེ་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ལ་རྨོངས་པར་མ་གྱུར་ཅིག། བདག་ཚེ་རབས་ཐམས་ཅད་དུ་སངས་རྒྱས་མཐོང་བ་དང་དུ། སངས་རྒྱས་མཐོང་བ་དང་ཆོས་ཐོས་པ་དང་འཕགས་པའི་དགེ་འདུན་ལ། དེ་ནས་འཕགས་པའི་དགེ་འདུན་བསྙེན་བཀུར་བ་བགྱིས་པ་དང་། དཀོན་མཆོག་གསུམ་ལ་ཡང་མཆོད་ཅིང་བསྙེན་བཀུར་བ་བགྱིས་པ་དང་། སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བགྱིས་པ་དང་འབྲལ་བར་མ་གྱུར་ཅིག། ད་ང་ཚོ་སྨོན་ལམ་དངོས་གནས་ནི་རེ་རྒྱག་དགོས་ཀྱི་རེད་ད། སྨོན་ལམ་དཔེ་རྒྱ་ཆེན་པོ་རྒྱག་དགོས་ཀྱི་རེད། སྨོན་ལམ་རྒྱ་ཆེན་པོ་བརྒྱབ། དེ་ནས་ལས་ཀ་རྒྱ་ཆེན་པོ་འདུག་སེ་འཇུག་དགོས་ཀྱི་རེད། འོ་དེ་ནས་རྗེས་སེམས་བསྐྱེད་པ་ལྟ་བུ་དང་མདོ་སྡེ་རྒྱན་དང་དེ་ནས་ཡབ་སྲས་མཇལ་བ་དང་གཉིས་མེད་རྣམ་མཁྱེན་ནས་གསུངས་པ་རྣམས་འོག་ནས་མར་བསྟན་གྱི་ཡོད་ཟེར་སྟོན་ཏོ། དེ་དག་ནི་ཡོན་ཏན་གྱི་སྒོ་ནས་དེ་ནི་ཡོན་ཏན་རྣམས་གྲོགས་ཀྱི་སྒོ་ནས་དེ་ནི་དབྱེ་བའོ་གསུངས་འདུག། ད་གཅིག་ད་རུང་གཅིག་འགྲོ་ས་རེད་ད། ད་དེ་བྱས་ན་ད་ཚིག་དེ་རེད་ཤག། གཉིས་པ་ལམ་གྱི་སྒོ་ནས་དབྱེ་བ་དེ་འདོད་དོན་ཞུ་བ་རེད། དེ་མ་གཞི་ལམ་གྱི་སྒོ་ནས་དབྱེ་བ། གཞན་ཡང་དེ་ནི་ལམ་དང་ཞེས་པས་ལམ་གྱི་སྒོ་ནས་དབྱེ་ན་དེ་ནི་ཚོགས་ལམ། ཚོགས་ལམ་དེ་ཞུས་པ་ན་ཅི་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་ཞུ་བ་རེད། ཚོགས་ལམ་ནས་དེ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར། སྦྱོར་ལམ་ད་མན་ཆད་དུ་དེ་ནི་ག་རེ་ཟེར་ན་མོས་པས་སྤྱོད་པའི་སེམས་བསྐྱེད་ཟེར། མོས་པས་སྤྱོད་པ་ཟེར་ན་སྟོང་ཉིད་ལ་མོས་པ། སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད། སྟོང་ཉིད་ལ་མོས་པ། ཆོས་ཀྱི་སྐུ་ལ་མོས་པ། འོ་དེ་མོས་པས། སྟོང་ཉིད་ལ་མོས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་དེ་ཉམས་ལེན་བྱེད་པ། འོ་ཅེས། སྤྱོད་པའི་སེམས་བསྐྱེད་པ་དང་། དེ་ནས་མཐོང་ལམ་ནས་ས་བརྒྱད་པ། བདུན་པ་གོང་དུ་གོང་དུ་ས་བདུན་པ་རེད་ཤག། མཐོང་ལམ་ནས་ས་བདུན་པ་མན་ཆད་ལྷག་པའི་བསམ་པ་རྣམ་པར་དག་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། ཅེས། གཞན་ཕན་ལ་མཐའ་གཅིག་ཏུ་བརྩོན་པའི་དེ་ནི་སེམས་བསྐྱེད། དེ་ནས་ས་བརྒྱད་པ་ནས་10པའི་བར་དུ་རྣམ་པར་སྨིན་པ་གཞན་དུ་གྱུར་པའི་སེམས་བསྐྱེད། ད་བྱང་ཆུབ་སེམས་སྦྱངས་ནས་ད་དངོས་གནས་སེམས་ཅན་གྱི་དོན་བྱེད་པ་ལ་ནུས་པ་ཐོན་དགོས་རེད། ཡིན་ཙང་སྨིན་པ། སེམས་སྨིན་པ། སེམས་སྨིན་ཡོང་དུས་གང་ལ་དེ་ནི་རང་ལ་ཡོན་ཏན་ཐམས་ཅད་ཆ་ཚང་བ། དེ་ནི་དེའི་སྒོ་ནས་སེམས་ཅན་གཞན་ལ་ཕན་ཐོགས་ཐུབ་པ། འོ་དེ་ཡིན་ས་རེད། ས་བརྒྱད་པ་ནས་10པའི་བར་དུ་རྣམ་པར་སྨིན་པ་གཞན་དུ་གྱུར་པའི་སེམས་བསྐྱེད་དང་། དེ་ནས་སངས་རྒྱས་ཀྱི་ས་ན་སྒྲིབ་པ་ཐམས་ཅད་སེམས་བསྐྱེད་ཟེར་བ། སངས་རྒྱས་ཀྱི་ས་ལ་ག་རེ་སོང་ན་སྒྲིབ་པ་ཐམས་ཅད་སྤངས་པའི་སེམས་བསྐྱེད་བཞག་པ་རེད། སྤངས་པའི་སེམས་བསྐྱེད་དང་བཞི་སྟེ། མདོ་སྡེ་རྒྱན་ལས་སེམས་བསྐྱེད་དེ་ནི་ས་རྣམས་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ནི་ས་རྣམས་ལ་བགོ་བཤའ་རྒྱག་པ་ཡིན་ན། མོས་དང་། ད་གོང་དུ་གསུངས་པ་ནང་བཞིན་ཚོགས་ལམ་དང་སྦྱོར་ལམ་ལ་དེ་ནི་མོས་པའི་སེམས་བསྐྱེད། ས་དང་པོ་ནས་བདུན་པའི་བར་དུ་ལྷག་བསམ་དག་པའི་སེམས་བསྐྱེད། མོས་དང་ལྷག་བསམ་དག་པ་དང་། ས་བརྒྱད་པ་ནས་10པའི་བར་དུ་རྣམ་པར་སྨིན་པ་གཞན་དུ་འདོད། དཔེ་དེ་བཞིན་དུ་དེ་ནི་སངས་རྒྱས་ཀྱི་ས་ལ་སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་གྱི་རེད། ཞེས་གསུངས། ད་ད་ཞེས་གོང་ཡི་གེ་དཔེ་22སྐོར་ནས་གསུངས་ཏེ་གྲང་དམྱལ་ཆུ་བོ་སྤྲིན་རྣམས་ཀྱིས་སངས་རྒྱས་ས་ལ་བཞག་སོང་ང་། ད་འདི་ལ་སྒྲིབ་པ་སྤངས་པའི་སེམས་བསྐྱེད་བཞག་པ་རེད། སངས་རྒྱས་ནས་དེ་ནི་སེམས་བསྐྱེད་པར་མི་རིགས་སོ་ཞེ་ན་སོ། སངས་རྒྱས་ཚར་ནས་སེམས་བསྐྱེད་ཡོད་མ་རེད། དགོས་ཡ་ཡོད་མ་རེད། སངས་རྒྱས་ཚར་རེད། དེ་མཁས་པ་ཚོས་དེ་ནི་བཞེད་ཀྱི་ཡོད་རེད། ཁ་ཤས་ཚོ་ད་སངས་རྒྱས་སེམས་བསྐྱེད་དགོས་ཡ་མ་རེད། མཐར་ཕྱིན་ཚར་རེད། འོ་ད་འདི་མངོན་རྟོགས་རྒྱན་ནས་གསུངས་འདུག། མདོ་སྡེ་རྒྱན་ནས་གསུངས་འདུག། འདི་གསུང་མཁན་དེ་རྒྱལ་ཚབ་བྱམས་པ་མགོན་པོ་རེད། འོ། དེ་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་མདོ་ལ་ཁུངས་གཏུགས་བཞག་རེད། འོ་དེ་བྱས་ནས་དེ་ནས་སངས་རྒྱས་ས་ལ་སེམས་བསྐྱེད་ཡོད་གསུངས་པ་བསྐྱེད་པར་མི་རིགས་སོ་ཞེ་ན། སངས་རྒྱས་དེ་གདུལ་བྱ་སེམས་མ་བསྐྱེད་ན་སངས་མི་རྒྱ་ལ། དང་པོ་ནས་ཅིག་སེམས་མ་བསྐྱེད་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་གོ་འཕང་མ་ཐོབ་ན་སེམས་ཅན་གྱི་དོན་བྱེད་ཀྱི་མ་རེད་ཅེས། དེ་ཡིན་དུས་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་ནས་དེ་ནི་མཛད་པ་འཕྲིན་ལས་སེམས་ཅན་ཐམས་ཅད་ཀྱི་དོན་ལ་འཇུག་གི་ཡོད་རེད་ཅེས། སངས་རྒྱས་དེའི་གདུལ་བྱ་སེམས་མ་བསྐྱེད་ན་སངས་མི་རྒྱ་ལ། དེ་བསྐྱེད་པ་ལ་སངས་རྒྱས་ཉིད་ཟེར་བ། སེམས་བསྐྱེད་ནས་ནི་སངས་རྒྱས་པ་རེད། དེ་བསྐྱེད་པ་ལ་སངས་རྒྱས་ཉིད། དེ་ནི་སེམས་བསྐྱེད་པར་མ་བསྟན་ན། ཕྲིན་ལས་སྐོར་གཅིག་ལས་མི་འབྱུང་བས་སེམས་བསྐྱེད་པ་དང་། སངས་རྒྱས་ཚར་ནས་ཡང་ནས་ཡང་དུ་ཅིག་ང་ཚོས་སེམས་བསྐྱེད་མ་བྱས་ན། ཕྲིན་ལས་སྐོར་གཅིག་ཐེངས་མ་གཅིག་སངས་རྒྱས་ཚར་ནས་དེ་ནི་སེམས་ཅན་དོན་མི་བྱེད་པ་དེ་སྐྱོན་དེ་འབྱུང་གི་རེད་གསུངས། ཡིན་ན་ཡང་ནས་ཡང་དུ་ལ་ད་སངས་རྒྱས་ནས་ཡང་ནས་ཡང་དུ་སངས་རྒྱས་ནས་སེམས་ཅན་དོན་འཇུག་པར་བྱེད་པ་ལ་ཡང་ནས་ཡང་དུ་དེ་ནི་སེམས་དེ་བསྐྱེད་དགོས་པ་རེད་གསུངས་པ་ལ། འབྱུང་བས་ཟེར་ནས་སེམས་བསྐྱེད་པ་དང་ལམ་བགྲོད་པ་དང་། སེམས་བསྐྱེད་པ་དང་ལམ་བགྲོད་པ་དང་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་པ་ལ་སོགས་པའི་བསྟན་པ་ཡིན་ཏེ། དེ་ཡིན་པའི་ཁུངས། ཡབ་སྲས་མཇལ་བའི་མདོ་ལས། བྱེ་བ་བརྒྱ་ཅུ་གྱ་བ་ནི། སངས་རྒྱས་ཉིད་དུ་བསྟན་གྱུར་ཀྱང་དུ། ཅིག་སངས་རྒྱས་ཡང་ནས་ཡང་དུ་སངས་རྒྱས་ནས་གྲངས་ལས་འདས་པ་ཅིག་ད་བསྟན་གྱི་ཡོད་རེད་གསུངས། བྱེ་བ་བརྒྱ་ཅུ་གྱ་བ་ནི། སངས་རྒྱས་ཉིད་དུ་བསྟན་གྱུར་ཀྱང་། ད་དུང་ཆོག་པའི་འདུ་ཤེས་ཟེར། ད་རུང་སངས་རྒྱས་ད་ངས་འགྲིག་སོང་བཞག་གི་མ་རེད། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་དེ་ནི་སེམས་བསྐྱེད་ནས་དེ་ནི་སངས་རྒྱས་ཀྱི་ཕྲིན་ལས་སེམས་ཅན་ལ་འཇུག་གི་རེད་གསུངས་པ། འདུ་ཤེས་ཟེར། བྱང་ཆུབ་མཆོག་ཏུ་ཐུགས་ཀྱང་འཇུག་ཏུ། བྱང་ཆུབ་མཆོག་ཏུ་ཡང་ཡང་དུ་དེ་ནི་ཐུགས་བསྐྱེད་ཀྱི་རེད་ཅེས་པ་དང་། དེ་ནི་གཉིས་མེད་རྣམ་པར་རྒྱལ་བའི་རྒྱུད་ལས། སེམས་ཅན་སྣ་ཚོགས་འདུལ་དོན་དུ། སངས་རྒྱས་རྣམས་ནི་ཡང་དང་ཡང་དུ། སེམས་ཀྱིས་བསྒྱུར་བའི་ལམ་སྦྱངས་ཏེ། སེམས་ཀྱིས་བསྒྱུར་བའི་ལམ་སྦྱངས་ཏེ། མཛད་པ་དུ་མའི་ཆོ་འཕྲུལ་རྣམས། རྒྱུན་མི་འཆད་ཕྱིར་སེམས་བསྐྱེད་དོ། རྒྱུན་མི་འཆད་པ་སེམས་བསྐྱེད་ཀྱི་རེད། རྒྱུན་མི་འཆད་ཕྱིར་སེམས་བསྐྱེད་པས། བྱང་ཆུབ་སེམས་ནི་མི་ཟད་པ། སངས་རྒྱས་ཀྱི་བྱང་ཆུབ་སེམས་དེ་རྫོགས་རྒྱུ་ཡོད་མ་རེད། དེ་ཕྱིར་མཛད་པ་རྒྱུན་མི་འཆད། སེམས་བསྐྱེད་རྒྱུན་མི་འཆད་པ་ཡིན་དུས་མཛད་པ་ཕྲིན་ལས་རྒྱུན་མི་འཆད་པ། འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་འཇུག་གི་རེད། ཅེས་གསུངས་པ་ད་དེ་འདི་ལ། ད་སེམས་ནི་སྔར་མེད་བྱང་ཆུབ་པ། སེམས་ནི་སྔར་མེད་བྱང་ཆུབ་པ། དེ་ཁ་སང་དེ་གཅིག་མངོན་རྟོགས་རྒྱན་ན་ཡོད་རེད། སེམས་ནི་སྔར་མེད་བྱང་ཆུབ། རྒྱུ་མེད་ཕྱི་མེད་ཀྱང་མ་ཡིན། སེམས་དང་པོ་རྒྱུ་དེ་སེམས་དང་པོ་གི་སངས་རྒྱས་ཀྱི་མ་རེད། སེམས་ཐ་མའི་གི་སངས་རྒྱས་ཀྱི་མ་རེད། རིམ་པ་བཞིན་དུ་སངས་རྒྱས་ནས་མར་མེ་དཔེ་ཚུལ་གྱིས་ནས་སེམས་མར་མེ་དཔེ་བཞག་ནས་དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་བསྟན་པའི་ལོ་རྒྱུས་དེ་འདྲ་བྱས་ནས་དེ་ནས་མཁས་པ་ཚོས་ག་རེ་གསུངས་ཟེར་ན། སངས་རྒྱས་ཚར་ནས་དེ་ནས་མར་མེ་སྣུམ་རྫོགས་པ་ནང་བཞིན་རེད། དེ་ནས་སངས་རྒྱས་དེ་ནས་སེམས་བསྐྱེད་དགོས་ཡོད་མ་རེད། དེ་འདྲའི་བཤད་མཁན་ཡོད་རེད། ཡོད་དེ། ད་འདི་ལ་ང་ཚོ་སངས་རྒྱས་ཡང་ནས་ཡང་དུ་སངས་རྒྱས་ནས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ཨ་མདོ་དཔེ་དེ་གཙོ་བོ་དེ་བཞག་དགོས་རེད། མཉམ་མེད་དྭགས་པོ་ལྷ་རྗེ། མེ་ཏོག་ཟླ་མཛེས་པདྨའི་བླ་མ་ནི། ཐུབ་པའི་སྤྱན་སྔར་ཟླ་འོད་གཞོན་ནུར་གྱུར་ཟེར་བ། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སྐུ་ཡི་སྐྱེ་བ་བཞེས། དེ་ནས་སངས་རྒྱས་པདྨའི་བླ་མའི་ངོ་བོར་སངས་རྒྱས། མཛད་པ་12་སྟོན། དེ་བསྟན་ནས་ཕྱིར་ཡང་ཤཱཀྱ་ཐུབ་པའི་གི་སྤྱན་སྔ་ལ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་ཡང་བྱང་ཆུབ་སེམས་མེ་ཏོག་ཟླ་མཛེས་སྐུ་ཡི་སྐྱེ་བ་བཞེས། ཡང་བཞེས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཡང་ས་མཐོ་པོ་ཞིག་ད་གངས་རི་གི་ལྗོངས་སུ་དེ་ནས་གནས་ཀྱི་ས་བ་ལོང་དུ་སྐུ་འཁྲུངས་ནས་ར། སྐུ་འཁྲུངས་ནས་གཞི་ནས་ཡང་ཅིག་ཚོགས་བསགས་སྒྲིབ་སྦྱང་བྱས་ནས་དེ་ནས་པའི་ཆོས་ལམ་རིམ་པ་བཞིན་དུ་དེ་ནས་རྗེ་བཙུན་མི་ལ་རས་པ་མཇལ། དེ་ནས་གཞི་ནས་ཅིག་རྗེ་བཙུན་མི་ལས་གསུངས་ནས་ཁྱེད་རང་གི་སེམས་ཀྱི་གནས་ལུགས་མཐོང་གི་རེད། དེ་དུས་གང་ན་དེ་རྒད་པོ་ང་ཡང་རྡོ་རྗེ་འཆང་དུ་ཁྱེད་རང་མཐོང་གི་རེད་གསུངས་ནས་དེ་ནས་སེམས་ཀྱི་གནས་ལུགས་མཐོང་ནས་སངས་རྒྱས་དུས་དེ་ནས་སེམས་ཅན་སངས་རྒྱས་ཐམས་ཅད་དེ་ནས་སངས་རྒྱས་ཡིན་པ་མཐོང་གི་རེད། འོ་དེ་འདྲའི་གི་ལམ་རིམ་པ་བཞིན་དུ་ཡང་ནས་ཡང་དུ་དེ་འདྲའི་འཇུག་པའི་ལོ་རྒྱུས་དུ་ཡོད་རེད། འོ་ད་དུ་ཡིན་ཙང་ང་ཚོ་བྱང་ཆུབ་སེམས་ཟེར་ཡང་ནས་ཡང་དུ་སྐྱེ་དགོས་རེད། འོ་དེ་ཟེར། འོ་ད། བཛྲ་སཱ་དྷུ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནོ་བྷ། ཏེ་ཏྲ་ཏེ་ཏུ་མེ་བྷ་ཝ།